ང་ཚོ་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11དང་མཐའ་མ་འདི་གི་ཉིན་མཐའ་མ་དང་ད་ལས་རིམ་མཐའ་མ་བཟོ་འདྲ་ཅིག་འདུག་བཞིན་ཆགས་བསྡད་ཀྱི་ཡོད་རེད། ད་རིང་གི་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ལས་དོན་གྱི་ཐོག་ནས་གཞུང་འབྲེལ་གྱི་མྱ་ངན་གུས་འདུད་ཀྱི་གྲོས་འཆར་ཁག་ལྔ་ཞིག་ཕེབས་དགོས་བྱུང་ཡོད་རེད། ད་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་ཀྱི་ཐོག་ལ་ཡང་བཀའ་མོལ་བྱུང་བ་རེད། ཨ་ནི་གཙོ་བོ་དེ་དུས་ཚོད་མང་བ་ད་དཔལ་འབྱོར་གྱི་ལས་དོན་སྒང་ལ་བཏང་བྱས། གཏོང་ལེན་ཁྲིམས་ཡིག་གཏན་འབེབས་ཟིན་པའི་གི་གནས་སྟངས་འདི་ད་ཚང་མ་ལོག་གི་ཐུགས་མངའ་ཡོད་པ་སོང་ཙང་ཞུ་མི་དགོས་བྱས། སྐར་རྟགས་ཅན་གྱི་དྲི་བ་དྲིས་ལན་ལྔ་བྱུང་བ་རེད། ཁྲིམས་སྒྲིག་བསྐྱར་བཅོས་བཞིའི་ནང་ལ་ནས་ད་གཅིག་ཟག་བྱས་གསུམ་འདུག་ཐོན་ཕྱིན་པ་རེད། གཞུང་འབྲེལ་གྲོས་ཆོད་དང་འཛིན་སྐྱོང་བཀའ་ཤག་གི་གསལ་བཤད། གསལ་བཤད་ཀྱི་ཐོག་ལ་ཡང་བགྲོ་གླེང་། བགྲོ་གླེང་གི་ཐོག་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་དང་། ཨ་ནི་ལན་འདེབས་གནང་དགོས་དེ་གས་དེ་ནང་ཨ་ནི་མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ། ད་མང་གཙོ་རྩིས་ཁྲ་ཚོགས་ཆུང་དེ་སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། དེ་དང་ཚོགས་མི་ཚང་མ་ལོག་ལ་ཡང་བསྔགས་བརྗོད་ཞུ་ཡ་དང་སྦྲགས་བྱས། དེའི་ཐོག་ལ་ཡང་གྲོས་ཆོད་བཞག་པ། སྤྱི་འཐུས་སྒེར་གྱི་གྲོས་འཆར། སྤྱི་འཐུས་སྒེར་གྱི་གསལ་བཤད་དང་། གསལ་བཤད་ཀྱི་ཐོག་ལ་ཡང་བགྲོ་གླེང་ད་བྱུང་མ་བྱུང་གནས་སྟངས་དེ་གའི་ཚང་མ་ལོག་དང་ང་ཚོ་མཁྱེན་བསྡད་ཡོད་རེད། དེའི་ནང་ནས་ད་མཐོང་ཚུལ་འདྲ་པོ་ཅིག་ཁ་ཤས་ཅིག་ཞུས་ན་བསམས་སོང་། གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཐོག་ནས། ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལོ་ལྔ་ཙམ་ཅིག་རྙིང་པ་ད་དེའི་སྔོན་ལ་ཡང་ཕྱག་ལས་གནང་མྱོང་མཁན་ཚོ་ད་རྒྱུས་མངའ་མང་པོ་ཡོད་རེད། ད་ལྟ་གསར་དུ་སྐབས་15ནང་ལ་ཕེབས་མཁན་ཡིན་པ་ཡིན་ནའི་ལོ་ལྔ་ཙམ་ཕྱིན་ཡོད་རེད་དེ། ཡང་ཅིག་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་ཅིག་བག་ཡོད་བསྟེན་ཕྱོགས་དེ་ཚོ་གི་ཐོག་ལ་ཡིན་པ་ཡིན་ནའི་འཐུས་ཤོར་ཞིག་འགྲོ་གི་ཡོད་པ་འདི་ཚོགས་གཙོས་མཐོང་བསྡད་ཀྱི་འདུག་ད་སྐབས་དང་དུས་སོ་སོ་སོར་ཅིག་ཞུ་བསྡད་ན་ཡང་སེ་ཡང་སེ་འདྲ་བོ་ཆགས་བསྡད་ཀྱི་ཡོད་དུས་ཙམ་པ། ད་མ་འོངས་པ་བསྐྱར་དུ་ཕེབས་མཁན་ཚོ་ཡིན་པ་ཡིན་ནའི་བག་ཡོད་བསྟེན་ཕྱོགས་ཀྱི་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་དགོས་འདུག་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡང་འཛུལ་བའི་སྐབས་ལ་ཚོགས་གཙོ་ལ་ཡང་ཚོགས་གཙོའི་ཞབས་སྟེགས་ལ་ད་གུས་འདུད་ཞུས་ནས་ཕེབས་དགོས་ཀྱི་ཡོད་རེད། ད་ནང་བཞིན་གྲོས་ཚོགས་ཚོགས་ཁང་ནས་མར་ཐོན་པའི་སྐབས་ལ་ཡིན་པ་ཡིན་ནའི་ཚོགས་གཙོའི་ཞབས་སྟེགས་ལ་ཡང་གུས་འདུད་ཞུས་ནས་ཕེབས་དགོས་ཀྱི་ཡོད་རེད། དེའི་སྒང་ལ་ཡང་སུ་བསྡད་ཀྱི་ཡོད་མེད་དེ་སྐད་ཆ་མ་རེད། དེ་གྲོས་ཚོགས་ཀྱི་ཚོགས་གཙོའི་གི་ཞབས་སྟེགས་དེ་ལ་ཆེ་མཐོང་ཡོང་ཡག་གི་ཆེད་དུ་དང་གྲོས་ཚོགས་ཀྱི་འགྲོ་ལུགས་ཀྱི་ཐོག་ནས་གུས་བརྩི་ཡག་པོ་ཅིག་དང་མི་གཞན་པ་གིས་ལྟ་བའི་སྐབས་ལ་མཐོང་སྣང་ཡག་པོ་ཅིག་ཡོང་ཡག་གི་ཆེད་དུ་རེད། དེ་གནས་ཚུལ་གཅིག་དང་། ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གསལ་བཤད་གནང་བའི་སྐབས་ལ་ཡིན་ནའི་རེད། ང་ཚོ་གྲོས་ཚོགས་ཀྱི་བག་ཡོད་བསྟེན་ཚུལ་ནང་ལོགས་ལ་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བ་མེད་པའི་ཡིག་ཆ་དེ་འདྲས་གྲོས་ཚོགས་ནང་ལ་བསྣམས་ཕེབས་ཆོག་གི་ཡོད་མ་རེད། ད་དེ་ཚོ་ཆ་ཚང་ང་ཚོ་ཙག་ཙིག་གནད་དོན་རེད། ད་དེ་ལས་གལ་ཆེ་བ་གཅིག་དེ་ད་གིན་འདི་བཀའ་གནང་བ་རེད། གྲོས་ཚོགས་ཚོགས་གཙོ་ལ་བརྩི་གི་ཡོད། གྲོས་ཚོགས་ལ་བརྩི་གི་ཡོད། འགན་འཁྱེར་གྱི་ཡོད་ཟེར་ནས་གསུངས་གནང་བ་རེད། ཡང་དེ་འདྲའི་ཐོག་ནས་ཅིག་གྲོས་ཚོགས་ཚོགས་གཙོས་ལམ་སྟོན་བྱས་བཞག་པ་འདི་འདོད་པ་མ་བྱུང་བ་ཡིན་པ་ཡིན་ནའི་རྩིས་ཡོད་ཟེར་ནས་འདུག་གསུངས་སོང་། གྲོས་ཚོགས་ཚོགས་གཙོས་ལམ་སྟོན་ཞུས་པའི་སྐབས་དེ། མང་གཙོའི་གི་འགྲོ་ལུགས་དང་འགྲོ་སྟངས་ཚད་ལྡན་པ་ཡོང་ཡག་གི་ཆེད་དུ་ལམ་སྟོན་ཞུ་གི་ཡོད་རེད། དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་ཀྱི་ལས་དོན་བྱེད་ཕྱོགས་དང་སྒྲིག་གཞི་ལམ་ལུགས་གང་ཡོད་པ་དེ་ག་དེ་བརྩི་སྲུང་ཡོང་ཡག་གི་ཆེད་དུ་ལམ་སྟོན་ཞུ་གི་ཡོད་རེད། དེ་འདྲ་ཞུ་བའི་སྐབས་སུ་ཁྲིམས་དང་སྒྲིག་གཞི་ལ་གཞི་བཅོལ་བའི་ཐོག་ནས་ཞུ་གི་ཡོད་དུས། དེ་འདྲའི་ལ་ཡང་དགོངས་ཚུལ་མ་མཐུན་པ་དེ་འདྲའི་འཛིན་སྐྱོང་བཀའ་ཤག་ནས་ཡོད་པ་ཡིན་ན། ཏན་ཏན་གྲོས་ཚོགས་ནང་ལ་གསུང་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཁ་སང་ཚོགས་གཙོས་དེའི་སྐབས་ལ་ལམ་སྟོན་ཞུས་པའི་སྐབས་སུ་ཞུས་པ་ཡིན། ཚོགས་གཙོས་ལམ་སྟོན་ཞུས་པ་འདིའི་ཐོག་ལ། འཛིན་སྐྱོང་བཀའ་ཤག་གི་ངོས་ནས་མ་མཐུན་པ་དེ་འདྲ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ཏན་ཏན་ང་ཚོ་ཡང་དེ་ལ་ཡང་ཟུར་དུ་ཚོགས་དགོས་ཀྱི་ཡིན་ནའི་འདྲ་འདུག་ཡང་མིན་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ང་ཚོ་ཚོགས་སྟངས་ཅིག་ཚོགས་བྱས། དེ་ཚོ་ཐད་ཀ་དེ་གསལ་པོ་ཅིག་མ་བཟོས་པ་ཡིན་ན། ད་ད་ལྟ་ང་ཚོ་དེ་འཁྱུར་འགྲོ་གི་ཡོད་རེད། ཁ་ཤས་ཡང་བསྐྱར་ཕེབས་ཀྱི་རེད། ཨ་ནི་མ་འོངས་པ་གི་འགྲོ་ལུགས་འགྲོ་སྟངས་དེ་ཚད་དང་ལྡན་པ་ཡོང་ཡག་གི་ཆེད་དུ། ཚོགས་གཙོའི་གི་ལམ་སྟོན་བྱེད་ཡ་ལ་ཡ་མ་མཐུན་པ་དེ་འདྲ་ཡོད་པ་ཡིན་ན་མཐུན་པ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། ཚོགས་གཙོས་གི་གསུངས་པ་ཙམ་གཅིག་གིས་ཐུགས་བློ་མ་ཁེངས་པ་དང་མ་མཐུན་པ་དེ་འདྲ་བྱུང་བའི་དབང་གིས་ཡོད་པ་ཡིན་ནའི། ཚོགས་གཙོས་གི་དེ་ནས་མར་ཞུས་པ་དེ་ལ་ཡ་བརྩི་བཀུར་ཞུ་བའི་གི་རྣམ་པ་སྟོན་པ་ཡིན་ན་དེ་གཅིག་པོ་གིས་རྩ་བ་ཉིད་འགྲིག་ག་ཡོད་མ་རེད་ཟེར་ནས་དེ་གཅིག་ཞུ་ཡ་འདོད་པ་བྱུང་སོང་། ད་རིང་ད་ང་ཚོ་དམངས་གཙོ་འཕེལ་རིམ་དང་འབྲེལ་བའི་ཐོག་ནས་སྐད་ཆ་མང་པོ་བྱུང་བ་རེད། ད་ལྟ་བར་དུ་འོས་བསྡུ་གི་ལས་རིམ་དང་། ད་ཚང་མ་ལ་མ་མཁྱེན་པ་ཡོད་མ་རེད། གང་ལྟར་བཙན་བྱོལ་ལ་ཕེབས་མ་ཐག་ལོ་གཅིག་མ་འགོར་བའི་སྔོན་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མང་གཙོའི་ལམ་ལུགས་ལ་ཕེབས་ཡག་གི་དགོངས་གཞི་རླབས་ཆེན་ཡོད་པ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་དང་པོ་1960ཕྱི་ཟླ་9པའི་ཚེས་20ཉིན་མོ་དེ་དམ་བཅའ་ཕུལ་ཐུབ་པ་བྱུང་བ། ད་ལྟའི་དུས་སུའང་ང་ཚོ་ཕྱི་ཟླ་9པའི་ཚེས་2དེ་དམངས་གཙོ་དུས་ཆེན་སྲུང་བརྩི་བྱེད་བསྡད་ཡག་གནས་བབ་དེ་ལ་གཞི་བཅོལ་ཡོད་པ། ཐོག་མའི་ལོ་30འི་ཐོག་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་གཞིར་བཟུང་ཅིག་ང་ཚོ་གོམ་པ་བརྒྱབ་ཐུབ་མེད་པའི་གནས་སྟངས་འབད་བརྩོན་བྱས་ཡོད་རེད། དེའི་སྐབས་དེའི་དུས་དེའི་གནས་སྟངས་འོག་ལ་ཡ་རྒན་རབས་ཚོས་དངོས་གནས་དྲང་གནས་སྐུ་ལས་མང་པོ་བསྐྱོན་ཡོད་རེད། ཡིན་པ་ཡིན་ནའི་ད་གནས་སྟངས་དང་རྐྱེན་མང་པོ། ཨ་ནི་གོ་རྟོགས་ཡོད་མེད་དེ་འདྲའི་གི་མང་པོ་ཅིག་རྐྱེན་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་གཞི་ཡོད་པ་གཞིར་བཟུང་བྱས་ནས་ང་ཚོ་ཏག་ཏག་ཞིག་འགྲོ་ཐུབ་ཡོད་མ་རེད། གང་ལྟར་དེའི་རྗེས་སུ་1988 89ནང་ནས་བྱས་ཡང་རྒྱལ་བ་རིན་པོ་ཆེས་བསྒྱུར་བཅོས་གནང་དགོས་ཡ་གི་བཀའ་གནང་ནས་ཡང་1990ལོ་ལ་ཡ་བཀའ་ཤག་དང་སྤྱི་འཐུས་གཉིས་ཀ་ཕྱིར་བསྡུ་གནང་ཡ་དང་། ཨ་ནི་བར་བརྒལ་བཀའ་ཤག་བཙུགས་ཡ། མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས་ཡ་ལ་སོགས་པའི་གནས་སྟངས་འདུག་བྱུང་ཡོད་པ་དང་། སྐབས་11པའི་སྤྱི་འཐུས་1999ལ་ཡར་ཕེབས་པའི་སྐབས་སུ། བཅའ་ཁྲིམས་གཏན་འབེབས་བྱེད་མཁན་གྱི་ད་Constituent Assembly ཟེར་ཨིན་ཇིའི་ནང་ལ་ཡིན་པ་ཡིན་ན་དེའི་ངོ་བོ་ཐོག་ནས་ཡར་ཚོགས་ཡོད་པ་དང་། ཨ་ནི་སྐབས་11པའི་བཀའ་ཤག་མུ་མཐུད་ནས་གནས་ཡོད་པ། སྐབས་དེའི་དུས་ནས་དེ་སྔོན་ལས་ཁྲིམས་དང་སྒྲིག་གཞི་ཡོད་རེད། སྲུང་བརྩི་གནང་གི་ཡོད་རེད། འགྲོ་ལུགས་འགྲོ་སྟངས་གཅིག་གི་འོག་ནས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའི་ད་རྒྱ་ཆེ་ཆེ་ང་རང་ཚོ་བཙན་བྱོལ་གནས་བབ་དང་མཐུན་པའི་གི་གནས་སྟངས་ཀྱི་འོག་ནས་ཨ་ནི་བཅའ་ཁྲིམས་གཏན་འབེབས་བྱས་ནས་དུས་དེ་ནས་བྱས་རྗེས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་མིང་དོན་མཚུངས་པའི་ཁྲིམས་བཟོ་ལྷན་ཚོགས་ཅིག་ཆགས་པ་དང་། དེ་ནས་ཡང་1998 99དུ་བ་བཀའ་གནང་ནས་ཨ་ནི་བཀའ་བློན་འོས་འདེམས་བྱེད་ཡ། ད་རྩ་བའི་ཆ་ནས་སྐབས་11རང་ནས་བཀའ་བློན་འོས་འདེམས་བྱེད་ཡ་དེ་སྤྱི་འཐུས་རང་གིས་འགན་འཁྱེར་ཐུབ་ཡ་གི་དགོངས་པ་བཞེས་པ་རེད་དེ། ཡང་དེའི་སྐབས་ཀྱི་གནས་སྟངས་ཅིག་ལ་ཡ་ཚད་བརྒྱ་ཆ་ད་སྤྱི་འཐུས་ཀྱི་བརྒྱ་ཆ་རྒྱབ་སྐྱོར་གྱི་བརྒྱ་ཆ་དེ་ཚད་མཐོན་པོ་ཞེ་པོ་ཅིག་བྱས་བྱས་ཨ་ནི་བཀའ་བློན་བདམས། བཀའ་བློན་གཉིས་མ་བདམས་མ་ཐུབ་པ་དང་། དེ་ནས་ཨ་ནི་ད་བརྒྱ་ཆ་ཚད་མེད་པ་ཕྱིན་རིམ་པ་འདུག་ཕྱིན་བརྒྱུད་རིམ་བཞིན་ཕྱིན་པ་རེད། ཨ་ནི་དེ་འདྲའི་གནས་སྟངས་ཅིག་འོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བློན་གྱི་འོས་མི་ཉིས་ལྡབ་ལས་མ་ཉུང་བ་ཅིག་བཏོན་གནང་ནས་ཨ་ནི་སྤྱི་འཐུས་ལྷན་ཁང་ནང་བདམས་ཡག་གི་ལམ་ལུགས་སྲོལ་འདུག་ཕྱིན་ཆགས་པ་རེད། བཀའ་བློན་གྲངས་ཀ་ཡང་བདུན་བརྒྱད་ལ་ཡར་སྤར་ཡག་དེ་1996ཙམ་ལ་ཡར་སྤར་བ་རེད། དེ་ནས་ད་98 99ལ་བཀའ་ཕེབས། ཨ་ནི་དེ་འདྲའི་བཀའ་ཕེབས་པའི་གི་ཉེར་ལེན་ལ་བརྟེན་ནས་ཨ་ནི་བཀའ་བློན་ཁྲི་པ་དང་བཀའ་བློན་རྣམ་པ་ཚོ་བདམས་ཡག་གི་ཐོག་ལ་བཅའ་ཁྲིམས་བསྐྱར་བཅོས་བྱས། བཅའ་ཁྲིམས་བསྐྱར་བཅོས་བྱས་པའི་རྗེས་སུའང་ཡང་བསྐྱར་བཀའ་ཕེབས་ནས་ད་འགྱུར་བ་ཅིག་འགྲོ་ནི་འགྲོ་དགོས་ཀྱི་ཡོད་རེད། ང་མ་ཤི་བའི་ལྷག་མ་རེད་ད། ཉི་མ་གཅིག་ང་ཤི་གི་རེད། དེ་ཡིན་པའི་སོང་ཙང་ད་བཀའ་བློན་ཁྲི་པ་དེ་བདམས་ཡག་དེ་ཡང་མི་མང་གི་ཐད་ཀར་འོས་འདེམས་བྱས་ནས་བདམས་ཡག་བྱས་པ་ཡིན་ན་ག་འདྲ་འདུག་བྱས་བྱས། ཨ་ནི་སྐབས་12པའི་གི་གྲོས་ཚོགས་ཀྱི་ཚོགས་ཐེངས་མཐའ་མ་དེ་ལ་ཡང་བསྐྱར་བཅོས་བྱས་ནས་ད་ང་ཚོ་མི་མང་གི་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ཡི་ལམ་སྲོལ་དེ་ནང་སླེབས་པ་རེད། མི་མང་གི་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པའི་གི་ལམ་སྲོལ་བརྒྱུད་རིམ་དེ་ནང་འགྲོ་བཞིན་པའི་སྐབས་སུ། ཨ་ནི་2010ནས་ཕྱིན་ནས་བཀའ་སློབ་གནང་ནས་2010ནས་ཕྱིན་ད་བཀའ་སློབ་གནང་བ་རེད། ཚོགས་གཙོ་རང་ཉིད་དེའི་སྐབས་དེ་ཚོགས་གཙོ་ཡིན་པའི་སྐབས་སུ་ད་ལྟ་ཕྱི་བལྟས་ཤིག་ཀློག་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱག་ལས་གནང་སྟངས་ཚོ་དཔེ་གྲ་སྒྲིག་གནང་བྱས། སྔོན་ནས་གྲ་སྒྲིག་གནང་བྱས། དེའི་སྔོན་ལ་ཡང་ཚོགས་གཙོ་སྐུ་མདུན་ཕྱི་རྒྱལ་ཁག་ཆིབས་བསྒྱུར་བསྐྱང་ཡག་སྐབས་སུ་བཅར་ཡག་གི་ལམ་ལུགས་སྲོལ་དེ་ཡོད་མ་རེད། ཡིན་ནའི་2009 10ནས་བྱས་རྗེས། དེའི་སྐབས་ཀྱི་བཀའ་བློན་ཁྲི་པ་དང་། དེའི་སྐབས་ཀྱི་ཚོགས་གཙོ་ཡིན་པ་ཡིན་ནའི་ཕྱི་རྒྱལ་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་གནང་པའི་སྐབས་སུ་གསུང་ཆོས་དང་སྦྲགས་ནས་མི་མང་མང་པོ་ཞིག་འདུ་འཛོམས་ཡོང་གི་ཡོད་པའི་སོང་ཙང་། ཨ་ལས་སོ་སོའི་གི་མི་མང་གི་འོས་འདེམས་བྱས་པ་དེ་གས་དེ་ཕྱིའི་མི་གི་ངོས་ལེན་ཡོང་མ་ཡོང་སྔོན་ལ་ཡང་སོ་སོའི་མི་མང་ནང་ལོགས་ལ་ཡང་ངོས་ལེན་དང་ཆེ་མཐོང་ཅིག་ཡོང་ཡག་གི་ཆེད་དུ་མང་ཚོགས་ལ་ཡང་གཏམ་བཤད་བྱེད་ཡག་གི་གོ་སྐབས་འདུག་བཞིན་གནང་ཡོད་རེད། ཨ་ནི་དེ་ནས་རིམ་པས་རིམ་པས་ད་འོས་བསྡུ་གི་ལས་རིམ་འགྲོ་བཞིན་པའི་སྐབས་སུ་ཨ་ནི་ད་འགྱུར་བ་ཞིག་ད་ལྟ་བཏང་གནང་བྱས། གང་ལྟར་ སྐབས་11གི་སྐབས་ག་ཚོད་རེད། སྤྱི་འཐུས་སྐབས་14པའི་གི་ཨ་ནི་མཐའ་མཇུག་ཙམ་ལ་ཡང་གྲོས་ཚོགས་ནང་ལ་བཀའ་ཕེབས་ཡོད་རེད། བཀའ་ཕེབས་པ་གཞིར་བཟུང་གི་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས། དམིགས་བསལ་ཚོགས་ཆེན་གྱི་རྗེས་སུ་ཨ་ནི་དམིགས་བསལ་གྲོས་ཚོགས་ཚོགས་བྱས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་བྱེད་དགོས་ཡ་དེ་ག་དེ་ཞུས་པ་རེད། གང་ལྟར་2011གི་སྤྱི་ཟླ་5པའི་ཚེས་29གི་ཞོགས་ཀའི་ཆུ་ཚོད་ད་8པ་8་ཕྱེད་ཀ་ཙམ་ལ་ཡང་དེ་སྐབས་ཀྱི་ཚོགས་གཙོ་ཚོགས་གཞོན་དང་བཀའ་བློན་ཁྲི་པ་ཡར་བཅར་བྱས། ཨ་ནི་བཅའ་ཁྲིམས་བསྐྱར་བཅོས་དེ་ག་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་མཚན་རྟགས་བསྐྱོན་ཡ་མཐའ་མ་དེ་ལོ་རྒྱུས་རང་བཞིན་གྱི་ཆགས་ཡ་དེ་འདུག་ཕྱིན་ཆགས་པ་རེད། ཨ་ནི་དེའི་རྗེས་ཀྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་བའི་རྗེས་ཀྱི་བཀའ་བློན་ཁྲི་པ་དེ་གང་ལྟར་དེའི་སྐབས་ཀྱི་མུ་མཐུད་ནས་གནས་མཁན་གྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་འདུག་ཕྱིན་ཆགས་པ་རེད། ཨ་ནི་དེ་ནས་འོས་བསྡུ་ལས་རིམ་གྲུབ་ནས་སྤྱི་ཟླ་8པའི་ཚེས་8ནས་བྱས་ནས་ད་ལྟའི་སྲིད་སྐྱོང་། ཨ་ནི་དེའི་སྔོན་ལ་ཡ་བཀའ་བློན་ཁྲི་པ་གི་མཚན་ཐོག་ཡོད་པའི་གི་ཨ་ནི་མི་མང་གི་འོས་འདེམས་བྱས་པའི་འགོ་ཁྲིད་དང་། བཅའ་ཁྲིམས་ནང་ལོགས་ལ་ཡ་བཅའ་ཁྲིམས་དོན་ཚན་19པ་དེ་བསྐྱར་བཅོས་ཕྱིན་པ་དེ་འཛིན་སྐྱོང་གཅིག་པོ་མ་ཡིན་པའི་གི་ཁྲིམས་ལུགས་དབང་འཛིན་གྱི་མཛད་གཙོ་རྣམ་པ་རེད། ད་ནང་བཞིན་གྲོས་ཚོགས་ལ་ཡ་ད་འགན་ཕར་ཁྱབ་བསྒྱུར་བྱས་བྱས་འདུག་ཕྱིན་ད་འགྲོ་སྟངས་ཅིག་ལ་སླེབས་ནས་ད་འདི་རྫོགས་ལ་ཉེ་བ་འདུག་ཕྱིན་ཆགས་བསྡད་ཡོད་རེད། འདས་པའི་གི་ད་ཟླ་བ་གཉིས་གསུམ་ཅིག་ནང་ལོགས་ལ་ཡ་ང་ཚོའི་ད་སྐབས་14པའི་གི་སྲིད་སྐྱོང་དང་། སྐབས་15པའི་གི་སྲིད་སྐྱོང་དང་། སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་བསྡུའི་ལས་རིམ་དེ་ཚ་ཚ་འུར་འུར་ཞེ་པོ་ཅིག་ནང་ལ་ཕྱིན་པ་རེད། ད་འདིའི་བརྒྱུད་རིམ་གྱི་ཐོག་ནས་གང་ལྟར་འོས་མི་བཞེངས་མཁན་ཚོ་ཡིན་པ་ཡིན་ནའི་འདྲ་འདུག་འོས་མི་སོ་སོ་ལ་ཡ་རྒྱབ་སྐྱོར་གནང་མཁན་ཚོ་ཡིན་པ་ཡིན་ནའི་འདྲ་འདུག་ད་རིང་ང་དེ་འོས་མི་གཅིག་གི་ངོ་བོ་ཐོག་ནས་ཞུ་གི་མེད། སྤྱི་འཐུས་ཚོགས་གཙོ་རང་གི་ངོ་བོ་ཐོག་ནས་ཞུ་གི་ཡོད། ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་མང་ཚོགས་ནང་ལོགས་ལ་ཡ་གླེང་སློང་མང་པོ་ཅིག་བྱུང་བསྡད་ཡ་དང་། དངོས་ཡོད་གནས་སྟངས་མ་ཡིན་པའི་གི་ཐོག་ནས་ཨ་ནི་གཞི་མེད་སྐྱོན་བརྗོད་མང་པོ་བྱེད་ཡ། དེ་འདྲའི་གི་གནས་ཚུལ་མང་དག་ཅིག་བྱུང་བ་རེད། ད་ཆུ་མགོ་ག་ནས་བཙུགས་ཡིན་མིན་དེ་ང་རང་ཚོ་ཉམས་ཞིབ་གནང་བ་ཡིན་ནའི་མཁྱེན་གྱི་རེད་ལ། ད་ལྟ་ང་ཚང་མ་ལོ་སྐུ་འཚོ་བཞུགས་རེད། ལས་རིམ་འདི་རྒྱུས་མངའ་ཆ་ཚང་ཅིག་ཡོད་བསྡད་མཁན་ཞིག་ཤ་སྟག་རེད། དེ་ཡིན་པ་སོང་ཙང་འདི་མ་ཤེས་པ་གང་ཡང་ཡོད་མ་རེད། ཚོགས་གཙོའི་ངོས་ནས་ཞུ་དགོས་ཡ་གི་གནས་སྟངས་གང་ཡང་མཐོང་གི་མི་འདུག་ད་འདིའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་ཉམས་ཞིབ་ཞིག་གནང་གི་ཡིན་པ་ཡིན་ནའི་གནང་ཆོག་ཡ་ཅིག་རེད། ག་རེ་ཟེར་ན་འོས་བསྡུའི་ལས་རིམ་འདིའི་ཐོག་ནས་མང་པོ་ཅིག་ལ་ཡ་སེམས་འཚབ་བྱུང་ཡོད་རེད། སེམས་འཚབ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ། ཨ་ནི་དེའི་ནང་ལ་ཡང་ད་བཟང་སྤྱོད་ཀྱི་བཀའ་མོལ་ཡང་མང་པོ་ཞིག་བྱུང་རེད། བཟང་སྤྱོད་ཀྱི་གནས་བབ་ཚོ་གི་ག་འདྲས་ག་འདྲས་ཆགས་སོང་། སྐབས་ག་དུས་ཆགས་སོང་། སུས་བྱས་སོང་། དེ་ཚང་མ་ལོ་ང་ཚང་མ་ལོ་རྒྱུས་ཡོད་རེད། བྱས་ཙང་གཅིག་གིས་ཕར་མཛུབ་གུ་བཙུགས། ཚུར་མཛུབ་གུ་བཙུགས་བྱས་དམིགས་བསལ་གྱི་ཕན་ཐོགས་ཡ་གང་ཡང་ཡོད་མ་རེད། སྔོན་མ་ཚོགས་གཙོ་གཞོན་གྱི་འོས་བསྡུའི་ལས་རིམ་སྐབས་ལ་ཡིན་པ་ཡིན་ནའི། གྲོས་ཚོགས་འདིའི་ནང་ལ་ཡང་སྐྱོན་བརྗོད་བྱེད་མཁན་བྱུང་བ་རེད། ཨ་ནི་གཅིག་རྒྱབ་སྐྱོར་བྱེད་མཁན་ཚོ་གཅིག་ལ་ཚོགས་ཤག་གཅིག་བྱས་ཤག་གཉིས་བྱས་ཤག་ད་ཚོགས་ཡ་དེ་ག་དེ་ཁག་གཅིག་མངོན་གསལ་དོད་པོ་འདྲ་ཅིག་ཡོད་རེད། ཁག་གཅིག་མངོན་གསལ་དོད་པོ་ཡོད་མ་རེད། དེའི་སྐབས་དེ་ལ་ཞུ་ཡ་བྱུང་། མང་གཙོའི་གི་ལམ་སྲོལ་ཐོག་ནས་སུས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དང་དེ་ཚོ་འདུ་འཛོམས་བྱེད་ཡ་གི་ཐོབ་ཐང་དེ་ཡོད་རེད། ད་ལྟའི་གི་འོས་བསྡུའི་ལས་རིམ་དེ་མ་དེའི་རྗེས་ལ་ངས་དེའི་སྐབས་ལ་ད་ག་རང་ཞུས་པའི་གྲོས་ཚོགས་ད་ག་རང་ནང་ལ་ཡ། དེ་ཐོབ་ཚར་བའི་རྗེས་ལ་ཨ་ནི་ཕྱོགས་ལྷུང་མེད་པ་བྱས་རྗེས་ཚང་མ་ལོག་ནུས་པ་ཡ་ཐོབ་པ་ཡིན་ནའི་ཤོར་ཡིན་ནའི་ག་རེ་བྱས་པ་ཚང་མ་ལོག་ནུས་པ་ཡ་མཉམ་སྤུངས་བྱེད་དགོས་ཡ་དེ་མང་གཙོའི་གི་འགྲོ་ལུགས་རེད་ཟེར་ནས་དེའི་སྐབས་ལ་ཞུས་ཡོད། ད་ལྟའི་དུས་ཚོད་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོ་འོས་འཕེན་ཟིན་པ་རེད། འོས་ད་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡ་ལྷག་བསྡད་ཡོད་རེད་མ་གཏོགས་ཅིག་གི་གྲུབ་འབྲས་ཀྱི་ག་ལ་གང་འཚམ་ཅིག་སྤྱི་ཚོགས་ནང་ལ་ཡ་གསལ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་ད་ལྟ་འབད་བརྩོན་ག་རེ་བྱེད་དགོས་རེད་ཟེར་ན། གཞུང་འབྲེལ་གྱི་གསལ་བསྒྲགས་གནང་གྲུབ་པའི་རྗེས་ལ། ད་ང་ཚང་མ་ལོ་སྤྱི་ཚོགས་དེ་འོས་བསྡུའི་གི་ལས་རིམ་གྱི་ཟང་ངེ་ཟིང་ངེ་དེའི་གི་ཁྲོད་ནས་ཐར་བྱས། ཨ་ནི་ཚང་མ་ལོ་ནུས་པ་མཉམ་སྤུངས་བྱེད་ཡ་སྒང་ལ་འབད་འབུངས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་གི་དེ་མ་གནང་བ་ཡིན་ན། ང་ཚོ་དགྲ་བོ་ཟེར་ན་རེད། ཁ་གཏད་ཟེར་ན་རེད། རྒྱ་ནག་ལྟ་བུ་ཅིག་ཡོད་དགོས་ཡ་ཁོ་རང་ཡོད་མ་རེད། ང་ཚོ་བོད་མི་འབུམ་གཅིག་དང་ཁྲི་ལྔ་ནང་ལོགས་ལ་བཙན་བྱོལ་ནང་ཡོད་པའི་བོད་མི་འབུམ་གཅིག་དང་ཁྲི་ལྔ་ནང་ལོགས་ལ་ཡང་ནུས་པ་ཏོག་ཙམ་ཡོད་པ་དེ་ཕར་ཚུར་རྩབ་རེས་བཏང་རེས་བཙལ་བསྡད་པ་ཡིན་ན། ང་ཚོའི་གནས་བབ་ག་འདྲ་ཅིག་སླེབས་ཀྱི་རེད། འདི་སུ་ལ་དགོས་ཡ་ཆགས་ཀྱི་ཡོད་རེད། ཁེ་ཕན་སུ་ལ་རག་གི་ཡོད་རེད། འདི་ང་ཚོ་བོད་མི་ཡིན་ནོ་ཅོག་གིས་བསམ་བློ་བཏང་དགོས་ཡ་གནས་སྟངས་ཅིག་རེད། སུས་སུ་ལ་རྒྱབ་སྐྱོར་བྱས་ཡོད་ཟེར་ཡ་དེ་སྒྲུང་རྫོགས་པ་རེད་ད། དེ་སྒྲུང་རྫོགས་ཚར་བའི་རྗེས་ལ་ཡ་ བསམ་བློ་གསར་པ་ཞིག་དང་ནུས་པ་གསར་པ་ཅིག་མཉམ་སྤུངས་བྱས་ནས། ཨ་ནི་འགན་འཁྱེར་མཁན་སུ་ལ་ཡིན་པ་ཡིན་ནའི་དེ་ལ་ཡ་ཨ་ནི་ཅིག་ནུས་པ་སྤུངས་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ལྟའི་གི་ད་གྲོས་ཚོགས་འདི་ནང་ལ་ཡ་བཀའ་མོལ་ག་ལ་གང་འཚམ་ཅིག་བྱུང་བ་རེད། ད་ལྟའི་གི་ང་ཚོ་མང་གཙོའི་འགྲོ་ལུགས་འདིའི་ཐོག་ནས་ཆབ་སྲིད་ཚོགས་པ་མེད་པའི་གི་མང་གཙོ་ཡིན་ཟེར་ནས་ང་ཚང་མ་ལ་འགྲེལ་བཤད་སྐྱོན་ཞུ་གི་ཡོད་རེད། ཆབ་སྲིད་ཚོགས་པ་མེད་པའི་གི་མང་གཙོའི་འགྲོ་ལུགས་འདིའི་འོག་ནས་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོས་ལས་འགན་ཤུགས་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད། ད་ལྟ་བར་དུ་འཁྱེར་བསྡད་ཡོད་རེད། དེ་སྔ་འཁྱེར་ཡོད་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་སོ་སོས་འོས་མི་བཏོན་པ་བྱུང་ཡོད་རེད། གཅིག་བཏོན་པ་བྱུང་ཡོད་རེད། གཉིས་བཏོན་པ་བྱུང་ཡོད་རེད། འདི་ཁོ་རང་ཁོ་རང་གི་འགྲོ་སྟངས་ཅིག་རེད། ད་ལྟའི་གི་འོས་བསྡུའི་ལས་རིམ་འདིའི་ནང་ལོགས་ལ་ཡ་གཞུང་འབྲེལ་མ་ཡིན་པ་ཚོགས་པ་གི་རྒྱབ་སྐྱོར་བྱེད་སྟངས་ཀྱི་གནས་བབ་ཀྱི་འོག་ནས་ཨ་ནི་ཆོལ་ཁའི་གི་ཕྱོགས་ལྷུང་ཆགས་ཡ་དང་དེ་འདྲའི་གནས་བབ་ཡོང་བསྡད་པ་རེད། ད་དེ་འདྲའི་ཅིག་མ་འོངས་པ་དགོས་ཀྱི་མེད་པ་ཡིན་ན་ང་ཚོ་སྤྱིའི་སྒྲོམ་གཞིའི་ཐོག་ལས་བསམ་བློ་བཏང་དགོས་ཡ་གནས་བབ་ཅིག་རེད། དེ་ད་ལྟ་ཚོགས་གཙོ་ལངས་བསྡད་མཁན་དེ་ད་ཟླ་བ་གཉིས་ཀྱི་རྗེས་སུ་འཕྱུར་འགྲོ་མཁན་ཅིག་རེད། མ་འོངས་པ་སྲིད་སྐྱོང་དང་བཀའ་བློན་ནང་ལ་ཕེབས་མཁན། དེ་ག་ནང་བཞིན་གྱི་ད་ཡོད་སྤྱི་འཐུས་མ་འོངས་པ་ཕེབས་མཁན། མ་འོངས་པ་གསར་པ་ཕེབས་མཁན་ཁོང་རྣམ་པ་ཚོའི་འགན་ཆགས་ཀྱི་ཡོད་རེད། སྒྲོམ་གཞི་ལ་ཡ་འགྱུར་བ་ག་འདྲ་ཞིག་གཏང་དགོས་ཀྱི་འདུག་དེ་འདྲའི་ཅིག་མི་ཡོང་ཡག་ཆེད་དུ་ད་ལྟའི་གནས་བབ་དེ་ཏོག་ཙམ་ཅིག་མ་ནི་སྤྱི་བཏང་གི་མ་འདྲ་ཅིག་རེད་བསམ་གྱི་ཡོད། མ་འོངས་པ་གནས་སྟངས་དེ་འདྲའི་གཅིག་པ་གཅིག་རྐྱང་ཅིག་ཡོང་གི་རེད་ཡོང་གི་མ་རེད་ཟེར་ཡ་དེ་ཞུ་ཐུབ་ཡ་ཁག་པོ་རེད། གནས་སྟངས་གནས་སྟངས་ལ་དཔག་པའི་གི་ང་ཚོ་ཅིག་འགྲོ་ལུགས་འགྲོ་སྟངས་རེད། སྒྲོམ་གཞི་རེད། དེ་ཚོའི་ཐོག་ལ་ཡ་དགོངས་པ་རྒྱ་ཆེན་པོ་བཞེས་བྱས། བུ་སྟོག་པོ་མ་བྱེད་པ་བྱས་བྱས། དགོངས་པ་རྒྱ་ཆེན་པོ་བཞེས་བྱས་འགྱུར་བ་གཏང་དགོས་ཡ་དེ་ཚོ་གཏང་དགོས་ངེས་ཅན་ཡིན་པ་ཡིན་ན་གཏང་གནང་དགོས་ཀྱི་རེད། གྲོས་བསྡུར་གནང་དགོས་ཀྱི་རེད། ཡིན་ནའི་ད་ལྟ་བར་དུ་ཉམས་མྱོང་ལ་ད་ཚོགས་གཙོ་བྱས་བྱས་ལོ་7་ལྷག་ཞིག་འགྲོ་གི་རེད། ད་ལྟ་བར་དུ་ཉམས་མྱོང་ལ་བལྟས་པ་ཡིན་ན་དེ་འདྲ་ཅིག་གི་འགྱུར་བ་འགྲོ་ཡ་དེ་ཁག་པོ་ཞེ་དྲག་མེད་འགྲོ་བསམ་བསམ་འདྲ་པོ་ཅིག་དེ་སྔ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་འགན་བཞེས་ནས་མཛད་འགན་བཞེས་ནས་ང་ཚོ་ལ་བཀའ་སློབ་ལམ་སྟོན་གནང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 ་བྱས་སྤུ་གུ་ཆུང་ཆུང་ནང་བཞིན་བྱས་ལག་གཉིས་འདུག་བཞིན་འཇུས་ནས་ཡར་ཁྲིད་བྱས། ཨ་མ་གསུངས་སོང་ང་། གང་ལྟར་ལོ་60་རིང་ག་ལ་ཡ་ངས་གཡས་སྐྱོར་གཡོན་སྐྱོར་བྱས་བྱས་ཁྲིད་པ་ཡིན་ད། ད་ང་རང་ཚོའི་མི་རབས་འདི་གས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་60་རིང་ག་ལ་ཡ་སྐུ་ངལ་བསྐྱོན་བཞག་པ་དེ་གཏོར་བཤིག་བཏང་མཁན་ཆགས་པ་ཡིན་ན། ང་ཚོ་ལས་ནག་ཉེས་ཆེ་བ་གི་མི་རབས་གཅིག་ཡོང་ཡ་མེད་པ་དེ་གསལ་པོ་རེད། ད་ལྟ་ང་ཚོ་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་བསྡད་པ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡར་དགུང་ལོ་བགྲེས་བགྲེས་ཕེབས་བསྡད་ཀྱི་ཡོད་པའི་གནས་སྟངས་དེ་འདྲ་ཅིག་གི་འོག་ནས་ད་ང་ཚོ་ཚང་མ་ལོ་ག་ཚོད་ཐུབ་ཐུབ་ཀྱི་ཡར་འཆམ་པོ་བྱས། མཉམ་རུབ་ཀྱི་ནུས་པ་སྤུངས། འོ་འདི་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཐོན་འགྲོ་མཁན་གྱི་ཚོགས་གཙོ་ཞིག་རེད་དེ། ཡིན་ནའི་ཉམས་མྱོང་འདིར་བལྟས་ཡོང་དུས་ཙམ་པ་འདུག་སེ་གནང་རོགས་གནང་། སུས་རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་ད་རིང་ནས་བཟུང་པ་ཨ་ནི་རྩ་བ་ཉིད་ནས་ཕར་ཚུར་བཤད་རེས་མེད་པ། སྡུག་རུས་མེད་ཚད་ཀྱི་བཤད་རེས་ཚོ་མེད་པ། རེད་བ། ནུས་པ་མཉམ་སྤུངས་བྱེད་རོགས་གྱིས་ཟེར་ནས་སྡིངས་ཆ་འདི་བརྒྱུད་ནས་ཞུ་ཡས་ཀྱི་འདོད་པ་བྱུང་། ཨ་ནི་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཁ་སང་ངས་གྲོས་ཚོགས་ནང་ཞུས་ཟིན་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྐུ་གཟུགས་བརྟག་དཔྱད་དང་ཨ་ནི་སྨན་བཅོས་རྗེས་སུ་ཚུར་ཕྱིར་འཁོར་བའི་སྐབས་སུ་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་ཨ་ནི་ཚོགས་གཙོ་ང་གཉིས་གཉིས་ཀྱི་ལག་པ་ལ་ཡ་སྐུ་མདུན་གྱི་ཕྱག་འཇུས་ནས་ད་ཁྱེད་རང་གཉིས་ཀ་ལ་ཡ་བོད་མི་ཚོ་གཅིག་སྒྲིལ་བྱེད་ཡག་གི་འགན་དེ་ཡོད་རེད་ད་ཟེར་ནས་འདི་བཀའ་གནང་བ་རེད། དེ་ཡིན་ཙང་དེ་དེ་བཞིན་རྗེས་བཟུང་གིས་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་ལན་འདེབས་ཐོག་ལས་ཨ་ནི་དམ་བཅའ་ད་ཟེར་དགོས་རེད། དམ་བཅའ་ཚིག་དེ་བེད་སྤྱོད་བཏང་གནང་ཡོད་ན་མེད་ན་གང་ལྟར་འགན་འཁྱེར་ཡ་དེའི་ནུས་པ་སྤུངས་ཡ་གི་དགོངས་པ་ཡོད་པ་དང་། ད་ལྟ་འདིར་ལངས་བསྡད་མཁན་ཚོགས་གཙོ་ཡིན་པ་ཡིན་ནའི་ཨ་ནི་དེའི་ཐོག་ལ་ཡ་མ་འོངས་པ་སོ་སོའི་ལས་གནས་ཡོད་མེད་ལ་མ་ལྟོས་པའི་གི་ཨ་ནི་འགན་ག་རེ་འཁྱེར་དགོས་ཀྱི་ཡོད་པ་ཡིན་ནའི་ཆ་ཚང་བ་ཅིག་འཁྱེར་གྱི་ཡིན་ཟེར་ནས་དེ་ཞུ་གི་ཡོད། ད་ནང་བཞིན་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ཨ་ནི་དེ་མང་ཚོགས་ལ་ཡ་འགྲེལ་བཤད་གནང་པའི་སྐབས་སུ་ཨ་ནི་དེའི་འགན་དེ་འཁྱེར་རོགས་གྱིས་ཟེར་ནས་ཞུ་ཡས་ཀྱི་འདོད་པ་བྱུང་། དེ་ནས་གྲོས་ཚོགས་འདི་ནང་ལ་བཀའ་མོལ་གཅིག་དེ་བཀའ་ཤག་གི་ཆེ་མཐོང་སྐོར་ལས་ཕེབས་པ་རེད། དེ་དེ་བཞིན་གྱི་གྲོས་ཚོགས་ཀྱི་ཆེ་མཐོང་ཡིན་པ་ཡིན་ནའི་དགོས་ཀྱི་ཡོད་རེད། བཀའ་ཤག་གི་ཆེ་མཐོང་ཉར་ཐུབ་མ་ཐུབ་ཟེར་ཡ་དེ་གཙོ་བོ་གཙོ་བོ་དེ་སྲིད་སྐྱོང་དབུས་པའི་བཀའ་ཤག་གི་ཕྱག་ལས་གནང་སྟངས་ལ་རག་ལས་ཀྱི་ཡོད་རེད། མང་ཚོགས་ལ་འབྲེལ་བ་བཞག་སྟངས་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ངས་དེ་སྔ་ཞུས་མྱོང་། གྲོས་ཚོགས་འདིའི་ནང་ལ་བཀའ་ཤག་གི་ཕྱག་ལས་ཡག་པོ་གནང་ཡོད་པ་འདི་གའི་འདི་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་བསྟོད་བསྔགས་ཡག་ཐག་ཆོད་འཐེན་ཡོད་རེད། གནང་དགོས་ཡ་ཅིག་རེད། ཚང་མ་ལོ་མི་རེད། ཕྱག་ལས་ཡག་པོ་ཞིག་གནང་ཡོད་ན་གནང་འདུག་བྱས་ནས། སྐབས་གཅིག་ལ་གྲོས་ཚོགས་འདི་ནང་ལོགས་ལ་ཡང་བཀའ་ཤག་ལ་བསྟོད་བསྔགས་བྱས་པ་ཡིན་ན་སྤྲེལ་ལད་འཁྲབ་མཁན་རེད་ཟེར་ཡ་གི་གནས་སྟངས་དེ་འདྲའི་ཆགས་མྱོང་བ་རེད། ད་ད་ལྟའི་དུས་སུ་ཡིན་པ་ཡིན་ན་ད་བསྟོད་བསྔགས་གནང་མཁན་གྱི་དངོས་གནས་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསྟོད་བསྔགས་གནང་། མ་འགྲིག་པ་ཚོ་ཡིན་པ་ཡིན་ནའི་འགྲིག་གི་མི་འདུག་ཟེར་ནས་ཞུ་མཁན་དེ་སྤྱི་འཐུས་རྣམ་པ་ཚོས་ཞུ་དགོས་ཀྱི་རེད་མ་གཏོགས་གཅིག་གིས་གཞན་པ་སུ་གཅིག་གསུང་མཁན་རག་ཡ་ཁག་པོ་རེད། ར་མང་ཚོགས་ནས་སྙན་ཞུ་དེ་འདྲ་བརྒྱབ་སྲིད་པ་རེད། ཡིན་ནའི་མང་ཚོགས་སྙན་ཞུ་བརྒྱབ་པ་ལ་ང་ཚོ་ག་ཚོད་བདག་པོ་བརྒྱབ་ཐུབ་ཀྱི་ཡོད་རེད་ཡོད་མ་རེད། མི་མང་གི་འོས་འདེམས་བྱས་པའི་གི་ད་འཐུས་མི་ང་ཚོ་ར་བ་དེའི་ནང་ལ་ཡོད་རེད། ར་ད་མི་མང་གི་སྐུ་ཚབ་ཚད་དང་ལྡན་པ་ཅིག་མཚོན་ཐུབ་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེའི་ནང་ལོགས་ནས་ཡང་ང་ཚོ་ཕྱོགས་རིས་དང་དེ་འདྲའི་གི་གནས་སྟངས་ཡོང་བསྡད་པ་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། བཀའ་ཤག་གི་ཆེ་མཐོང་གནས་པ་བྱེད་པ་ལ། བཀའ་ཤག་གི་གྲོས་ཚོགས་ལ་འགན་འཁྱེར་ཡ་དེ་ཚད་དང་ལྡན་པ་ཅིག་གནས་ཚུལ་ག་རེ་གསུངས་པ་ཡིན་ནའི་གནས་ཚུལ་ཆ་ཚང་བ་ཅིག་མགོ་མཇུག་ཡོད་པ་ཅིག་གསུང་དགོས་ཡ་དེ་གལ་ཆེན་པོ་རེད། གནས་ཚུལ་སོ་སོའི་གི་དུས་ཚོད་སྐབས་ལ་བྱུང་བཞག་པའི་མིན་པའི་གནས་ཚུལ་ཅིག་ཡིན་པ་ཡིན་ནའི་གྲོས་ཚོགས་འདི་ནང་ལ་གསལ་བཤད་དགོས་ཀྱི་འདུག་ཟེར་ནས་ཞུས་པའི་སྐབས་ལ། དེ་གི་བརྒྱུད་རིམ་ཆ་ཚང་ཅིག་རྟོགས་པ་བྱས་ནས། རོ། ཡིག་ཆ་གཅིག་རང་གཅིག་གིས་ཁུངས་སྐྱེལ་ཐུབ་ཡ་ཁག་པོ་རེད། གནད་དོན་ག་འདྲ་ཅིག་ཡིན་པ་ཡིན་ནའི་དེ་བརྒྱུད་རིམ་ཆ་ཚང་གཅིག་མ་གསུངས་པ་ཡིན་ན་ཨ་ནི་གསན་མཁན་ཚོ་ལ་ཡིན་པ་ཡིན་ནའི་ཨ་ནི་ཁོ་འགྲོ་ལུགས་རང་ཐོག་ནས་ཏག་ཏག་ཅིག་ཆ་ཚང་བ་ཅིག་གནས་ཚུལ་ཆ་ཚང་བ་ཅིག་ཤེས་པའི་ཐོག་ནས་ཨ་ནི་གྲོས་ཚོགས་ནང་ལ་འགན་འཁྱེར་ནས་སྐད་ཆ་བཤད་ཡ་ཡོང་གི་རེད། ལྷག་པར་དུ་མང་ཚོགས་ནང་ལོགས་ལ་ཡ་གསལ་བཤད་བྱེད་དགོས་ཡ་གི་གནས་བབ་དེ་ཚོ་འདུག་བྱས་ནས་ཆགས་ཀྱི་རེད་མ་གཏོགས་ཅིག་གནས་ཚུལ་ཆ་ཚང་བ་ཅིག་མ་ཤེས་པ་ཡིན་ན་མང་ཚོགས་ལ་གསལ་བཤད་བྱེད་དགོས་ཡ་དང་མང་ཚོགས་ནང་ལོགས་ལ་གནས་ཚུལ་ཅིག་མུ་མཐུད་ནས་ལྷག་མི་ལྷག་ཟེར་ཡ་དེ་ཚོ་གནས་ཚུལ་གསལ་པོ་བཟོ་མ་བཟོ་ལ་རག་ལས་ཀྱི་ཡོད་རེད། མ་འོངས་པ་སོ་སོའི་ངོས་ནས་ངོས་འཛིན་ཞུ་ཡ་དེ་ང་ཚོ་འདི་གང་ཟག་ལས་སྒྲིག་འཛུགས་གལ་ཆེ་ཡ་བརྩི་བྱས། གང་ཟག་ལས་སྒྲིག་འཛུགས་གལ་ཆེ་ཡ་བརྩི་དགོས་ཀྱི་རེད་མ་གཏོགས་ཅིག་གིས་སྒྲིག་འཛུགས་ལས་གང་ཟག་གལ་ཆེ་ཡ་ཆགས་པ་ཡིན་ན་ཡང་ང་ཚོ་ཉེན་ཁའི་མཚམས་ཅིག་ལ་སླེབས་ཀྱི་ཡོད་རེད། དེ་ཡིན་ཙང་པ་འདི་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དགོས་ཀྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་སྤྱི་ཟླ་3པའི་ཚེས་23ཉིན་མོ་དེ་ད་བཀའ་བཀྱོན་ཟེར་ནའི་རེད། དེའི་ཐོག་ལ་སོ་སོ་སོའི་གི་ལྟ་སྟངས་མི་འདྲ་ཅིག་གྲོས་ཚོགས་ནང་ལ་མང་པོ་ཞིག་བྱུང་ཡོད་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་བསམ་བློ་ནན་ཏན་ཅིག་གནང་ནས་ར་ཞིབ་ཚགས་པོ་བྱས་ནས་གོ་བསྡུར་གནང་ནས་ད་དེ་ཕེབས་དགོས་དོན་ག་རེ་རེད། ག་འདྲ་ཞིག་ཆགས་ཀྱི་ཡོད་རེད། དེ་ཚོ་གནང་ནས་ད་མ་འོངས་པའི་གི་ད་ལྟའི་སྲིད་སྐྱོང་གི་གྲོས་ཚོགས་ནང་ལ་ཡང་གསལ་བཤད་གནང་བ་ནང་བཞིན་རེད། གང་ལྟར་མ་འཆར་གཞི་བང་སྒྲིག་བྱས། ཨ་ནི་སྐུ་མདུན་གྱིས་ད་དགོངས་པ་མ་དག་བར་དུ་ཨ་ནི་དེ་གའི་དེ་དོན་དག་ཚང་བ་ཞིག་སྒྲུབ་ཀྱི་ཡིན། ཨ་ནི་ད་རིང་གི་གསལ་བཤད་ནང་ལོགས་ལས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེའི་དགོངས་པ་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་བསྒྲུབས་ཡོད་ཟེར་ནས་གསུངས་པ་རེད། ད་འདི་བསྒྲུབས་ཡོད་མེད་ཀྱི་ཐོག་ཆ་ཚང་བ་ཅིག་ཞུ་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི་འབད་བརྩོན་གནང་ཡོད་པའི་གནས་སྟངས་འདི་ད་རིང་གྲོས་ཚོགས་ནང་ལ་ཡང་སྙན་སེང་བྱུང་བ་རེད། དེ་ཡིན་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་ཅིག་ཡར་འཐེན་མར་འཐེན་སོ་སོ་ལ་ཡ་བློ་ལ་བབ་ཀྱི་འདུག་ན་ཨ་ནི་དེར་འགྲེལ་བཤད་ཅིག་བརྒྱབ། བློ་ལ་མ་བབ་ན་འགྲེལ་བཤད་གཞན་པ་ཞིག་བརྒྱབ། དེ་འདྲ་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཡོད་མ་རེད། རོ་ང་ཚང་མ་ལོ་ཡི་གེ་དངོས་སུ་ཡོད་པ། ཁ་ཤས་ཀྱིས་ཐེངས་མ་གཉིས་གསུམ་གཉིས་གསུམ་དེ་འདྲའི་གསན་ཡོད་ས་རེད། དེ་ཚོ་ཡག་པོ་རེད། དེ་ཚོ་དྲན་ག་དེ་བཀའ་སློབ་དེ་ག་འདྲ་གནང་སོང་། ར་བབ་ས་དེ་ག་འདྲ་ཞིག་བབ་ཀྱི་འདུག་ད་རིང་ནང་བཞིན་གྱི་ཚིག་དེ་འདྲའི་མང་པོ་ཞིག་རྒྱལ་བ་རིན་པོ་ཆེ་གིས་བེད་སྤྱོད་བཏང་གནང་བ་དེ་ཚོ་ང་འདྲ་བོ་བྱས་ན་ཐེངས་མ་དང་པོ་བཟོ་འདྲ་ཞིག་གོ་བསྡད་ཀྱི་ཡོད། ར་དེ་ཚོ་ཚིག་དེ་ཚོ་བེད་སྤྱོད་ག་རེ་བྱས་གནང་གི་ཡོད་རེད། དེ་ཚོ་ཚང་མ་ལོག་ལ་ཡང་དོན་རྟོགས་པའི་ཐོག་ནས་མ་འོངས་པ་ང་ཚོ་གང་འདྲ་བྱེད་དགོས་ཀྱི་ཡོད་མེད་ཐོག་ལ་ཡང་དགོངས་པ་བཞེས་རེད། དེ་ཡིན་དུས་གྲོས་ཚོགས་ངོས་ནས་ཡིན་པ་ཡིན་ནའི་ང་ཚོ་དམ་བཅའ་འདི། ཚོགས་གཙོ་ཚོགས་གཞོན་གྱི་དམ་བཅའ་འདི་ག་དུས་ཡིན་ནའི་གྲོས་ཚོགས་ཀྱི་ཆེ་མཐོང་འདི་ཡར་འཕར་ཡག་གི་ཆེད་དུ་ཞུ་བསྡད་ཀྱི་ཡོད་རེད། དེ་གི་ནང་ལ་བཀའ་མོལ་གནང་པའི་སྐབས་ལ་གོ་བ་ག་ཟེར་གོ་སྐབས་མ་རག་ནས་མ་གཏོགས་ཅིག་གིས་སོ་སོའི་གི་འདོད་ཕྱོགས་དགོངས་ཚུལ་འདི་ཡིན་གཅིག་མིན་གཅིག་ཨུ་ཚུགས་ཅན་དེ་ནང་ལ་གསུང་དགོས་ཀྱི་ཡོད་པ་དང་། སྐབས་རེ་སྐབས་རེ་ཚོགས་གཙོས་འདུག་ཉན་བསྡད་དུས་ཙམ་པ་ལ་མ་བདེ་ཡག་ཞེ་པོ་ཅིག་སེམས་ནང་ལོགས་ལ། སྐུ་མདུན་གྱི་དགོངས་པ་ལས་ཨ་ནི་ཅིག་ཟུར་ཟ་བྱེད་ཀྱི་ཡོད་པའི་བཟོ་འདྲ་རྣམ་པ་དེ་འདྲའི་ཐོན་ཡོང་གི་འདུག་ད་དེ་ཚོ་དྲན་ག་དེ་རྩ་བའི་སོ་སོ་གི་འདོད་ཕྱོགས་གསུང་མ་ཆོག་པའི་གནས་སྟངས་དེ་འདྲ་གང་ཡང་མ་རེད། ཡིན་པ་ཡིན་ནའི་གསུངས་པའི་སྐབས་སུ་གསུང་སྟངས་དེ་ག་འདྲ་གསུང་དགོས་ཀྱི་འདུག་དེ་ཚོ་ལ་ཡང་དགོངས་པ་ཡག་པོ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེའི་སྒང་ལ་ཡང་གྲོས་ཚོགས་འདིའི་ར་བ་འདིའི་ནང་ལོགས་ལ་ཐག་གཅོད་ཐུབ་ཡ་མེད་པའི་གི་གནས་སྟངས་མང་པོ་ཅིག་ཡང་དེའི་ནང་ལོགས་ལ་བསྣམས་ཕེབས། བྱས་དམངས་གཙོའི་གི་འགྲོ་ལུགས་ཀྱི་ཐོག་ནས་སྒྲིག་འཛུགས་མི་འདྲ་མི་འདྲ་བཟོ་བཞག་ཡོད་རེད་ཆེད་མངགས། སྒྲིག་འཛུགས་སོ་སོ་སོའི་གི་ལས་འགན་ཡོད་རེད། དེ་ཚོའི་བརྒྱུད་ནས་བྱེད་ཐབས་ཡོད་པ་གང་ཞིག་ལ་ཨ་ནི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་བསྣམས་ཕེབས་དུས་ཙམ་པ་ཨ་ནི་གྲོས་ཚོགས་འདི་ནས་ཐག་ཆོད་ཡ་མེད་པ་བྱས། ཨ་ནི་ད་དུང་གནད་དོན་ག་རེ་ཡིན་པ་ཡིན་ན་འདིའི་སྒང་ལ་ཡ་བསམ་ཚུལ་མང་དུ་ཆགས་ཡ་གི་གནས་སྟངས་ཅིག་མ་གཏོགས་ཅིག་གི་ཞི་འཇགས་ཡོང་ཡ་དང་ཅིག་གནས་ཚུལ་མེད་པ་བཟོ་ཡ་གི་གནས་སྟངས་དེ་ཡོང་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲའི་གནས་སྟངས་རེད། དེ་ཡིན་དུས་ཙམ་པ་ཨ་ནི་གཅིག་སྒྲིལ་གྱི་ཐོག་ལ་བཀའ་མོལ་མང་པོ་བྱུང་བ་རེད། གཅིག་སྒྲིལ་གྱི་ཐོག་ལ་ཡ་ར་གཅིག་སྒྲིལ་མེད་པ་བཟོ་མཁན་སུས་བཟོ་གི་འདུག་དང་པོ་སྤྱི་ཚོགས་ནང་ལོགས་གླེང་སློང་ག་འདྲ་འདྲ་པོ་ཞིག་སླེབས་ཡོང་གི་འདུག་རེད་བ། དེ་ལ་ཡ་བརྡ་ལན་འདྲ་པོ་ཞིག་ག་འདྲ་འཕྲོད་ཀྱི་འདུག་མང་ཚོགས་ནང་ལོགས་ལ། རེད་བ། འགོ་བཙུགས་མཁན་ཅིག་མེད་པ་ཡིན་ན་ཨ་ནི་ཁོ་གཞུག་གུ་ཡོང་ཡ་ཡོད་མ་རེད་བ། འགོ་བཙུགས་མཁན་དེ་སུས་བཙུགས་ཀྱི་འདུག་ག་འདྲས་ཆགས་ཀྱི་འདུག་དེ་ཚོ་ང་ཚོ་བརྟག་ཞིབ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་གང་ལྟར་དོན་ལ་བབས་པ་ཡིན་ན་ང་ཚང་མ་ལོག་གི་ད་གཅིག་སྒྲིལ་གྱི་ནུས་པ་བོད་ཕྱི་ནང་གཉིས་ལ་གཅིག་སྒྲིལ་གྱི་ནུས་པ་སྤུངས་དགོས་ཡ་དེ་སོ་སོ་སོ་ལ་ཡ་བསམ་བཏང་ནས་རེད་བ། འགྲིག་མི་འགྲིག་གི་གནས་ཚུལ་བྱུང་ཡོང་དུས་ཙམ་པ་སོ་སོ་སོ་ལ་དྲི་བ་བཏང་། མཐའ་མ་སོ་སོ་ཤི་བའི་སྐབས་ལ་སོ་སོ་ལན་རྒྱབ་དགོས་རེད་མ་གཏོགས་ཅིག་གཞན་པ་ཅིག་ལན་རྒྱབ་དགོས་ཡོང་མ་རེད་བ། ང་ཚོ་སོ་སོ་སོ་ཁ་སང་སྲིད་སྐྱོང་གསུངས་པ་རེད། ང་ཚོ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་སོང་ནས་ཨ་ནི་སོ་སོའི་གང་བསམ་པ་དང་སོ་སོའི་གང་ཤེས་པ་དེ་ད་འདི་བདེན་པ་ཡིན་པ་རང་ལ་ངོས་འཛིན་བྱས་བྱས་འགྲོ་བསྡད་པ་ཡིན་ན་ཨ་ནི་སྣང་བ་དག་སྣང་བ་དག་ནི་སོ་སོ་སོའི་གི་སྐྱོན་དེ་སོ་སོས་འཚོལ་མ་ཐུབ་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། རེད་བ། སོ་སོ་རྩིས་པའི་ང་རྩིས་པའི་ཟེར་གྱི་ཡོད། ད་དེ་ཚོགས་གཙོ་རྩིས་པའི་གནས་སྟངས་དེ་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ད་མ་འོངས་པ་དེ་འདྲའི་མི་ཡོང་ཡ་ཅིག་གི་སྒང་ལ་འབད་བརྩོན་གནང་རོགས་གནང་ཟེར་ནས་ད་རིང་གི་གྲོས་ཚོགས་ཀྱི་ལས་རིམ་དང་འབྲེལ་བའི་ཐོག་ནས་མཐོང་སྣང་དང་ཚོགས་གཙོ་བགྲེས་པ་གཉིས་ཀྱི་མཐོང་སྣང་དང་ཚོར་སྣང་ག་རེ་བྱུང་བ་དེ་རེད། ད་རིང་དེ་ད་གྲོས་ཚོགས་ཚོགས་དུས་མཐའ་མ་ཡིན་པའི་ཆ་ནས་ད་གིན་ངས་གོང་དུ་ཞུས་པ་ནང་བཞིན་བྱས་ནས། ཡིག་ཆ་གཅིག་འཕར་མ་གཅིག་དེ་བཀྲམ་ཡོད། དེ་ད་སྐབས་15པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལོ་བཞི་དང་ཕྱེད་ཀ་ལྷག་གི་ལས་དོན་ཕྱོགས་བསྡོམས་ཟེར་རུ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ནས་གཙོ་བོ་གཙོ་བོ་འགྲོ་དེ་གང་ལྟར་2011སྤྱི་ཟླ་5པའི་ཚེས་30ཉིན་མོ་དེ་ཨ་ནི་ལས་ཁུར་དམ་བཅའ་ཞུས་གནང་བ་དང་དེའི་རྗེས་སུ་ལས་ཁུར་ད་སྤྱི་འཐུས་བརྒྱད་ཅིག་ད་རིང་སྐབས་ལྔ་པའི་སྐབས་15དེའི་ནང་ལ་ཡང་སྤྱི་འཐུས་བརྒྱད་ཅིག་འཕོ་འགྱུར་ཕྱིན་པ་རེད། དེའི་གི་ཚབ་ཀྱིས་ཨ་ནི་ལས་ཁུར་དམ་བཅའ་ཞུས་བཞག་པ། དེའི་ནང་ནས་བཀའ་བརྒྱུད་སྤྱི་འཐུས་ཚོགས་གཙོ་ཟུར་པ་ཨ་ནི་དམ་པ་དགོངས་པ་རྫོགས་པའི་རྗེས་ལ་ཡང་ཨ་ནི་སྒུག་ཐོ་ནང་ལ་ཡོད་པའི་གི་སྤྱི་འཐུས་གཅིག་དེ་ཨ་ནི་ཁ་སང་ཁོ་རང་སྔོན་ནས་དུས་འཁོར་དབང་ཆེན་ལ་ཡང་ག་ས་ཕ་གི་རྡོ་རྗེ་གདན་ལ་ཁོར་ཡུག་ཚོགས་འདུ་ཅིག་ནང་བཅར་དགོས་ཡ་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་དམ་བཅའ་ཕུལ་ཐུབ་ཡོད་མ་རེད། དེ་མ་གཏོགས་ཅིག་གི་སྤྱི་འཐུས་བརྒྱད་ཞིག་འགྱུར་བ་ཕྱིན་པའི་གི་དམ་བཅའ་འདུག་བཞིན་ཕུལ་ཡོད་རེད། དེ་ནས་ད་བོད་མི་མང་སྤྱི་འཐུས་ལྷན་ཁང་འདི་ད་གསར་རྒྱག་ཟེར་བ་རེད། ད་གསར་རྒྱག་དང་ཉམས་གསོ་གཉིས་ཀ་བྱས་པ་རེད། དེའི་གི་བརྒྱུད་རིམ་ནང་ལོགས་ལ་ཡང་འཛིན་སྐྱོང་བཀའ་ཤག་ངོས་ནས་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་ཡོད་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་གང་ཐུབ་ཐབས་ཤེས་བྱས་ཡོད་རེད། རྡོ་རྗེ་གདན་དུས་འཁོར་དབང་ཆེན་གྱི་དངུལ་ལྷག་མ། ད་ནང་བཞིན་གྱི་ཝ་ཤིང་ཊོན་DCགི་དངུལ་ལྷག་མ། ཨ་ནི་ICTནས་དངུལ་ཕྲན་བུ་ཐབས་ཤེས་བྱས་བཞག་པ། ཨ་ནི་སྒེར་སོ་སོ་ནས་ཕྲན་བུ་ཐབས་ཤེས་བྱས་བཞག་པ། དེ་འདྲའི་གི་བརྒྱུད་རིམ་གྱི་ཐོག་ནས་ཁང་པ་ཉམས་གསོ་བྱེད་ཡ་དེ་ནང་ལ་ཡང་ཚོགས་གཙོ་ཡིན་པ་ཡིན་ནའི་དངོས་སུ་བསྡད་པ་ཡིན། ཨ་ནི་སྤྱི་འཐུས་རྒན་པ་གཉིས་དེ་ནང་ལོགས་ལ་བཞུགས་བྱས། ཨ་ནི་ད་ལྟ་ང་ཚོ་ཁང་པ་ད་གྲོས་ཚོགས་ཚོགས་ས་ཁང་པ་རེད། ཨ་ནི་རྒྱུན་ལས་ཀྱི་ད་ལས་ཁུངས་རེད། ད་ནང་བཞིན་གྱི་ལས་བྱེད་ཀྱི་ལས་ཁུངས་འདི་གའི་ཚང་མ་ལོ་ཚད་ལྡན་པ་བྱུང་སོང་། ཨ་ནི་ཚོགས་གཙོས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཞུས་པའི་སྐབས་སུ། སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ནས་སྤྱི་འཐུས་གཞུང་ངོས་ཚོགས་འདུ་ནང་ལ་གང་ཐག་གཅོད་ཡོད་པ་འདི་ཞུས་པ་རེད། ཨ་ནི་བཀའ་ཤག་གིས་དེ་ཚུར་ཕེབས་བྱས་གཟིགས་ཞིབ་གནང་བ་རེད། ཨ་ནི་གཟིགས་ཞིབ་གནང་བྱས་རྒྱབ་སྐྱོར་གནང་ཡ། དེའི་སྒང་ལ་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ང་ཚོ་ལ་མཐུན་འགྱུར་གནང་སོང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་བཀའ་ཤག་གིས་དཔལ་འབྱོར་གྱི་མཐུན་རྐྱེན་སྦྱར་བ་ལ་བརྟེན་ནས་ཨ་ནི་ང་ཚོ་ཁང་པ་འདི་ད་ཚད་ལྡན་པ་ཅིག་འདི་ངས་རྒྱས་སྤྲོས་ཆེད་དུ་མེད་ཟེར་ནས་ཞུ་གི་ཡོད། རྒྱས་སྤྲོས་ཆེད་དུ་མེད། ས་ཆ་སྔས་མ་གང་ཡོད་པ་ད་ག་རང་སྒང་བརྒྱབ་པ་རེད། ཕྱོགས་གཅིག་ནས་ཕྱི་རྒྱལ་གྱི་སྐུ་མགྲོན་ཚོ་ཕེབས་པའི་སྐབས་ལ་ཡང་ཁང་པ་ཉམས་དམའ་པོ་ཞིག་ནང་སྔས་མ་དེ་ཁང་པ་གཅིག་བརྒྱབ། དེ་ནས་ཐོག་ཁ་དེ་འཆར་གཞི་ཅིག་མེད་པའི་ཐོག་ནས་འདུག་བརྒྱབ་བཞིན་དུ་སེམས་པ་བརྟན་པོ་ཟེར་ཞེ་དྲག་གང་ཡང་མི་འདུག་ཨ་ནི་གྲོས་ཚོགས་ཚོགས་ཁང་ནང་ལ་ཡང་གང་ལྟར་ལོ་གཅིག་ནང་ཐེངས་གཉིས་མཛད་གཙོ་རྣམ་པ་ཚོ་འཛོམས་དགོས་ཀྱི་ཡོད་རེད། ཨ་ནི་ས་ཁུལ་དེ་ས་ཡོམ་རྒྱག་ས་གི་ས་ཁུལ་བྱེད་དུས་ཙམ་པ་ཁང་པ་སྔས་མ་རྙིང་པ་ནང་བསྡད་བྱས་གལ་སྲིད་གོད་ཆག་འདྲ་བོ་བྱུང་པ་ཡིན་ན་ ཡང་ཚང་མ་ལོ་མཉམ་དུ་དུས་གཅིག་ལ་འགྲོ་ཡ་གི་ཉེན་ཁ་དེ་འདྲའི་ཡོང་མི་སྲིད་པ་རེད་མི་འདུག་འོ་དེ་འདྲའི་གཅིག་རེད། ཕྱི་རྒྱལ་སྐུ་མགྲོན་ཚོ་ཕེབས་པ་ཡིན་ནའི་ཞེ་པོ་ཞིག་ཉམས་དམའ་པོ་བྱས་པ་ཡིན་ནའི་ཆོག་ས་གང་ཡང་མི་འདུག་ལྷག་པར་དུ་བོད་ནས་ཕེབས་མཁན་ཚོ་ཡིན་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་སྒར་རེད། རྡ་རམ་ས་ལ་ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟེ་གནས་གངས་ཅན་སྐྱིད་གཤོངས་དེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཉམས་དམའ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཁོང་ཚོའི་སེམས་ཤུགས་ཆག་ཡ་བཟོ་འདྲ་ཞིག་བོད་ནང་ཕར་ཕྱིན་པ་ཡིན་ནའི་ཨོ་བོད་རྡ་རམ་ས་ལ་ཞེ་པོ་ཅིག་ཡོད་རེད་བསམ་ཞིག་དེ་གང་ཡང་མི་འདུག་ཨ་ཟེར་ཡ་བཟོ་འདྲ་ཞིག་དེ་འདྲའི་གནས་སྟངས་མ་འགྱུར་ཡའི་ཆེད་དུ་ནི་ཁང་པ་གསར་བཞེངས་འདུག་བྱས་ནས་བརྒྱབ་ཐུབ་པ་རེད། ཨ་ནི་བཀའ་ཤག་ལས་མཐུན་འགྱུར་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞེས་ནས་ཞུ་གི་ཡོད། ཨ་ནི་གྲོས་ཚོགས་སྐོང་ཚོགས་གནང་བ་11བྱུང་ཡོད་རེད། ཨ་ནི་ཁྲིམས་བཟོའི་གི་ལས་དོན་ད་ཕལ་ཆེར་ད་རིང་སྐབས་15ནང་ལ་མང་ཤོས་གཅིག་རེད། བཅའ་ཁྲིམས་ལ་བསྐྱར་བཅོས་ཕྱིན་པའི་ཉེར་ལེན་ལ་བརྟེན་ནས་ཨ་ནི་སྒྲིག་གཞི་ཁག་ཚང་མ་ལོག་ལ་ཡང་ཨ་ནི་བསྐྱར་བཅོས་འགྲོ་དགོས་ཡ་གི་ལས་རིམ་འདི་སྤྱི་འཐུས་སྐབས་15གི་ཨ་ནི་ཆེད་འཛུགས་ཚོགས་ཆུང་བཙུགས་བྱས། ཨ་ནི་ཆེད་འཛུགས་ཚོགས་ཆུང་ནང་ཕྱག་ལས་གནང་མཁན་ཚོ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་འགན་བཞེས་བྱས་གནང་ཡོད་རེད། ཨ་ནི་དེ་ནས་རྗེས་སུ་ཡང་བཀའ་བློན་ཁྲི་པ་ནས་སྲིད་སྐྱོང་གི་མཚན་གནས་བརྗེ་པོ་བརྒྱབ་པའི་སྐབས་དེ་ལ་ཡང་བསྐྱར་བཅོས་བྱེད་དགོས་ཡ་མང་པོ་ཅིག་ལས་དོན་གྲུབ་ཡོད་རེད། གང་ལྟར་ད་ད་ལྟ་བར་དུ་ཕལ་ཆེར་ཁྲིམས་བཟོའི་ལས་དོན་ཁག་93ཞིག་འདུག་ཕྱིན་ཆགས་ཤག་ཨ་ནི་སྤྱི་འཐུས་སྒེར་གྱི་གྲོས་འཆར་ཡིན་པ་ཡིན་ནའི་ཁག་10ཅིག་དང་། སྤྱི་འཐུས་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཚོ་86། དྲི་བ་དྲིས་ལན་སྐར་རྟགས་ཅན་གྱི་དྲི་བ་དྲིས་ལན་རང་68ཅིག་དང་། ད་གྲོས་ཚོགས་ནང་ལ་ཡང་བགྲོ་གླེང་བྱེད་པའི་སྐབས་སུ། བཀའ་ཤག་གི་གསལ་བཤད་ཐོག་ལ་བགྲོ་གླེང་བྱེད་པའི་སྐབས་སུ་ཡིན་ནའི་རེད། སྔོན་རྩིས་གསུང་བཤད་ཀྱི་ཐོག་ལ་བགྲོ་གླེང་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི་རེད། བཀའ་ཤག་གི་ལས་བསྡོམས་སྙན་ཞུའི་སྐབས་ལ་ཡང་བགྲོ་གླེང་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི་རེད། ཚོགས་ཆུང་ཁག་གི་སྙན་ཐོའི་ཐོག་ལ་ཡང་བགྲོ་གླེང་བྱེད་པའི་སྐབས་སུ་ཡིན་པ་ཡིན་ནའི་རེད། མང་གཙོ་རྩིས་ཁྲ་ཚོགས་ཆུང་གི་སྙན་ཐོ་རེད། ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་རེད། དེ་ཚོའི་ཐོག་ལ་ཡང་ཨ་ནི་བགྲོ་གླེང་བྱེད་བཞིན་པ་ད་དྲི་བ་སྟོང་ཕྲག་མང་པོ་ཅིག་བཀོད་ཡོད་རེད། དྲི་བ་སྟོང་ཕྲག་མང་པོ་དེ་ཡང་སྤྱི་འཐུས་རྣམ་པ་ཚོས་གནད་དོན་ལ་ཐུགས་ཞིབ་གནང་བྱས། གྲོས་ཚོགས་ལ་སྟངས་འཛིན་བྱེད་ཡ་འགན་འཁུར་བའི་ཐོག་ནས་བཀའ་ཤག་སྟངས་འཛིན་བཀའ་ཤག་ལ་ཡ་ཨ་ནི་ཅིག་བཀའ་ཤག་གི་གྲོས་ཚོགས་ལ་ལན་འདེབས་དང་འགན་འཁུར་དང་རྩིས་རྒྱག་བྱེད་ཡ་གི་ལས་དོན་འདི་གའི་དེ་སྒྲུབ་ཡ་གི་ཆེད་དུ་དྲི་བ་སྟོང་ཕྲག་མང་པོ་བཏང་ཡོད་རེད། འཛིན་སྐྱོང་བཀའ་ཤག་ངོས་ནས་གསལ་བཤད་གནང་དགོས་ཡ་འདི་གའི་དེ་གནང་ཡོད་རེད། དེ་ཚོའི་ཐོག་ལ་ད་དུས་ཚོད་མང་པོ་ཞེ་པོ་ཅིག་བཏང་གནང་བ་དང་ཐུགས་སྣང་གཞེན་སྐུལ་འདྲ་པོ་ཕྱིན་པ་ཡིན་ནའི་18ཅིག་འདུག་ཕྱིན་ནས་བྱུང་ཤག་ཨ་ནི། དེ་ནས་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་ཁག་20དང་སྤྱི་འཐུས་རྒྱུན་ལས་ནས་ཨ་ནི་ཚོགས་ཆུང་བསྐོ་འཛུགས་གནང་བ་ཁག་14ཆགས་ཀྱི་ཡོད་རེད། ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་ཕལ་ཆེར་སྐབས་15པའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་ཆེད་འཛུགས་ཚོགས་ཆུང་གཅིག་མ་གཏོགས་གཅིག་བཙུགས་མེད་པའི་གནས་སྟངས་འདྲ་བོ་ཅིག་གསུངས་སོང་། དེ་ཚོ་ཏག་ཏག་བསྡད་ཡོད་མ་རེད། གྲངས་ཀ་དེ་འདུག་ཕྱིན་ནས་ཆགས་ཀྱི་ཡོད་རེད། རེད། དེའི་ནང་ནས་ད་ཚོགས་ཆུང་ནང་ལོགས་ནས་ད་གིན་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་པ་ནང་བཞིན་རེད། མང་ཚོགས་རྩིས་ཁྲ་ཚོགས་ཆུང་གི་ལས་དོན་དེ་དངོས་གནས་དྲང་གནས་འཛིན་སྐྱོང་ལས་དུས་ཚོད་མང་པོ་ཞེ་པོ་ཞིག་བཏང་དགོས་ཡ། ཨ་ནི་གནད་དོན་རྙིང་པ་རྙིང་པ་ཚོ་རྗེས་འཚོལ་ག་ཕྱིན་པའི་སྐབས་ལ་ཡ་ད་རྙེད་ཡ་མེད་པའི་བཟོ་འདྲ་ཆགས་བསྡད་ཡ། དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་ལྔ་པའི་སྙན་ཐོ་རེད། དེའི་ཐོག་ནས་གནད་དོན་མང་པོ་གཙང་མ་བཟོས་ཡོད་རེད། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་ལྔ་པའི་སྙན་ཐོའི་ཐོག་ལ་ཡང་སྤྱི་འཐུས་རྒྱུན་ལས་རང་གིས་དུས་ཚོད་མང་པོ་ཞིག་བཏང་བྱས་ཡང་དེ་ནས་གཙང་མ་ཞིག་བཟོས་ཡོད་རེད། དེ་ནས་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་དྲུག་པ། དྲུག་པའི་གི་རྗེས་སུ་སྤྱི་འཐུས་རྒྱུན་ལས་ཀྱིས་གཟིགས་ཞིབ་གནང་བཞག་པ། ད་གྲོས་ཚོགས་མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་བདུན་པ་འདུག་བྱས་ནས་རབ་དང་རིམ་པ་བྱས་བྱས་མང་པོ་ཞེ་པོ་ཅིག་གནང་སོང་། སྐབས་རེ་སྐབས་རེ་ཚོགས་གཙོ་སྦྲེལ་པོ་གཉིས་ལ་ཚོགས་ཆུང་ནང་ལ་ཡང་མི་སྡོད་མཁན་མ་རག་བྱས། ཚོགས་མི་སྡོད་མཁན་མ་རག་ནས་དཀའ་ངལ་འདྲ་པོ་དང་འཕྲད་ཡོང་གི་ཡོད་རེད། ད་རྣམ་པ་ཚོ་ཐོ་གཞུང་འདི་ནང་ལ་གཟིགས་ཡོད་པ་ཡིན་ན། སྤྱི་འཐུས་གནང་མཁན་ནང་ལོགས་ནས་སུས་སུས་ཀྱིས་དུས་ཚོད་བཏོན་བྱས་འགན་འཁུར་བྱས་གནང་འདུག་མི་འདུག་དེབ་འདི་ནང་ལོགས་ལ་གཟིགས་ཡ་ཡོད་པ་ཅིག་རེད། ཚོགས་ཆུང་ནང་ལ་སུ་སུ་བཞུགས་འདུག་བཞུགས་མི་འདུག་དེ་གའི་ཚང་མ་ལོ་མཁྱེན་མཁྱེན་པ་ཅིག་རེད། དེ་ཡིན་དུས་ཙམ་པ་ལྷག་པར་དུ་ཚོགས་ཆུང་ནང་ལོགས་ལ་ཡ་ང་ཚོ་དུས་རྒྱུན་དུ་ནས་ད་རེ་བ་བཏོན་པ་ནང་བཞིན་བྱས་ནས་བཞུགས་མཁན་ཚང་མ་ལོ་ལ་ཡ་ཚོགས་གཙོ་སྦྲེལ་པོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུས་ནས་ཞུ་ཡས་ཀྱི་འདོད་པ་བྱུང་། དེ་ནས་དཔལ་འབྱོར་གྱི་ལས་དོན་ནང་ལ་ཡང་ཚོད་དཔག་འཆར་རྩིས་ཚོགས་ཆུང་ད་ལོ་རེ་རེ་སོ་སོ་ནས་ལོ་ལྔ་བསྐོས་ཡོད་པ་དང་། ཨ་ནི་གཅིག་གི་སྔོན་རྩིས་གཏན་འབེབས་བྱས་རེད། ཨ་ནི་དེ་ནང་བཞིན་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་སྐོང་ཚོགས་ཞུས་པ་རེད། དམིགས་བསལ་ཚོགས་ཆེན་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ནས་ཞུ་གི་ཡོད་རེད། ཨ་ནི་དེའི་གི་གོ་སྒྲིག་ཚོགས་ཆུང་ནང་ལ་ཞུགས་མཁན་དང་། མཐུན་འགྱུར་རོགས་རམ་གནང་མཁན་ཚང་མ་ལོ་ལ་ཡ་ད་རིང་ཨ་ནི་གྲོས་ཚོགས་མཐའ་མ་ཆགས་ཀྱི་ཡོད་པའི་སོང་ཙང་། འདི་ལས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་2012་ལོ་ལ་ཡང་ཁེ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་སྐོང་ཚོགས་ཞུ་ཐུབ་པ་རེད། ད་ལྟའི་ད་དུས་ཡུན་འདི་མ་རྫོགས་སྔོན་ནས་ཅིག་གོ་སྒྲིག་ཞུ་དགོས་བསམ་པ་རེད། དེ་ཡིན་ནའི་ད་བསམ་པ་ནང་བཞིན་ཅིག་བྱུང་ཡོད་མ་རེད། ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་གོ་སྒྲིག་ཞུ་ཡ་ལ་ཡ་ཁེ་ན་ཌ་གི་གྲོས་ཚོགས་འཐུས་མི་ཁོན་སི་ལི་ཡ་ཏི་ནི་ནོ་རེད། ད་ནང་བཞིན་གྱི་ICT་གི་ཚེ་རིང་བྱམས་པ་དང་། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་མཐུན་འགྱུར་གནང་མཁན་གྱི་གྲོགས་པོ་ཚང་མ་ལོ་ལ་ཡ་ད་རིང་འདི་བརྒྱུད་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། 2009་ནས་བྱས་བྱས་སྤྱི་འཐུས་རྣམ་པ་ཚོ་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་རིང་ག་ལ་ཨ་ནི་ས་བགོས་བྱས་བྱས་ཕེབས་ཡོད་རེད། ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་རིང་ག་ལ་ཡ་ས་གནས་སོ་སོའི་ཁྱབ་ཁོངས་དེ་འགན་འཁྱེར་བྱས་ཕེབས་ཀྱི་ཡོད་རེད། དེའི་ནང་ལོགས་ནས་འཚམས་འདྲི་གཟིགས་སྐོར་ག་ཚོད་ཕེབས་འདུག་ས་བགོས་ཕྱོགས་བསྐྱོད་སྔོན་མ་དང་རྗེས་མ་སོ་སོ་སོ་ལ་ག་ཚོད་ཕེབས་འདུག་ད་གང་ལྟར་གྲངས་40 45 49་འདུག་བྱས་ནས་བོད་མི་མང་གིས་བདམས་བཞག་པའི་གི་འཐུས་མི་གཅིག་གིས་མི་མང་ལ་འགན་འཁྱེར་ཡ་ཟེར་ཡ་གི་གནད་དོན་དེ་accountability་ཟེར་ཡ་དེ་རེད། དེ་ཡིན་ཙང་འདིའི་གནས་བབ་ཅིག་འོག་ནས་ཁ་སང་ངས་ཞུས་པ་ནང་བཞིན་ཡོང་ས་དེ་ཆོལ་ཁ་དང་ཆོས་བརྒྱུད་དང་ས་ཁུལ་སོ་སོ་ནས་ཡོང་གི་ཡོད་རེད་དེ། བདམས་ཚར་བའི་རྗེས་ལ་ཡང་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱེད་དགོས་ཀྱི་རེད་མ་གཏོགས་གཅིག་གིས་སོ་སོའི་ཆོལ་ཁ་དང་ཆོས་བརྒྱུད་དང་ས་ཁུལ་དེ་ཙམ་གཅིག་གི་སྐུ་ཚབ་བྱས་པའི་གི་ཕན་གྱི་མེད་པའི་སོང་ཙང་སོ་སོ་ལ་ཡང་འོས་བླུག་མཁན་ཡོད་མེད་ལ་མ་ལྟོས་པའི་གི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ཨ་ནི་འགན་འཁྱེར་བྱས་བགོ་བཤའ་བརྒྱབ་ཕྱིན་ཡོད་རེད། ཁག་ཅིག་ནི་ཕེབས་ཐུབ་ཡོད་མ་རེད། ད་ཕེབས་མ་ཐུབ་པ་དེ་གཅིག་ནི་ཁ་ཤས་སོ་སོའི་སྐུ་གཟུགས་གནས་བབ་ཀྱི་ཐོག་ནས་ཕེབས་མ་ཐུབ་པ་དེ་འདྲ་ཡོད་ཀྱི་རེད། ཁ་ཤས་ནི་ད་རྒྱུ་མཚན་ག་རེ་ཡིན་ཞུ་ཐུབ་ཡ་ཁག་པོ་རེད། ཨ་ནི་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་སོ་སོའི་གི་མི་མང་གི་འཐུས་མི་ཅིག་བདམས་ཚར་བའི་རྗེས་ལ་དེས་ག་རེ་བྱེད་ཀྱི་འདུག་ག་རེ་བྱེད་ཀྱི་མི་འདུག་གྲོས་ཚོགས་ནང་ལོགས་སྐད་ཆ་ག་རེ་བཤད་ཀྱི་འདུག་བཤད་ཀྱི་མི་འདུག་མང་ཚོགས་ལ་ཡ་དངོས་གནས་དྲང་གནས་ཀྱི་མི་མང་འགན་བསྐུར་བཞག་པ་ནང་བཞིན་ཅིག་ལས་འགན་འཁུར་གྱི་འཁྱེར་གྱི་འདུག་འཁྱེར་གྱི་མི་འདུག་དེ་ཚོ་བལྟ་དགོས་ཡ་གལ་ཆེན་པོ་རེད། འོས་བླུགས་བྱས་འཐུས་མི་བདམས་བཞག་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། དེ་ནས་མ་འོངས་པ་དེ་ལ་ཡ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་མི་འདུག་དེ་གཟིགས་དགོས་ཡ་གི་གནས་བབ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་སྐབས་15་པའི་སྤྱི་འཐུས་རྣམ་པ་ཚོས་ཀྱི་མང་ཚོགས་དང་འཛིན་སྐྱོང་གི་བར་ལ་ཡ་ཟམ་པ་དེ་ཡག་པོ་ཞིག་བྱེད་ཐུབ་སོང་བསམ་པའི་གི་བློ་ཁ་ཚིམ་པའི་གནས་སྟངས་ཅིག་འདུག་ཕྱིན་ཆགས་ཡོད། ད་ནང་བཞིན་གཅིག་ནི་རྒྱ་གར་དང་རྒྱལ་སྤྱིའི་གི་ནང་ལོགས་ལ་ཡང་ད་ཆབ་སྲིད་ཀྱི་ལས་འགུལ་སྤེལ་བ་དེ་ག་དེ་སྐབས་15འི་ནང་ལོགས་ལ་ཡང་ག་ལ་གང་འཚམ་ཅིག་འདུག་ཕྱིན་སྤེལ་ཐུབ་ཡོད་རེད། ཕྱིའི་རྒྱལ་ཁབ་ཁག་ཏུ་བོད་དོན་ཆབ་སྲིད་ཀྱི་ཞུ་གཏུག་ལས་འགུལ་དང་ཚོགས་འདུ་ཚོ་ནང་བཅར་བ་ཕལ་ཆེར་གྲངས་54་བྱས་ནས་འདུག་ཆགས་བསྡད་ཀྱི་འདུག་ཕྱི་ལོ་2011་ཟླ་བ་10པ་ལ་ཡང་ལྡི་ལི་ལ་ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདུག་ཕྱིན་སྤེལ་ཡོད་རེད། ཕྱི་ལོ་2012་ལོ་ལ་16་ལོ་ལ་བོད་གནམ་ལོ་གསར་ཚེས་ཉིན་ནི་གཙུག་ལག་ཁང་གི་གསུང་ཆོས་ར་བ་ལ་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་བ་རེད། ཕྱི་ལོ་2012་ལོ་ལ་རྒྱལ་སྤྱི་དང་བོད་ནང་ལ་ཞི་བདེ་ཡོང་ཡག་གི་ཆེད་དུ་གཙུག་ལག་ཁང་གི་གསུང་ཆོས་ར་བ་ལ་ཟས་བཅད་ལས་འགུལ་སྤེལ་ཡོད་རེད། ཕྱི་ལོ་2012་ལོར་རྒྱལ་སྤྱིའི་ནང་བདེན་པའི་མེ་ལྕེ་གི་སྐོར་སྐྱོད་ཀྱི་ལས་འགུལ་ད་འཛམ་བུ་གླིང་ཁྱོན་ཡོངས་ལ་ཡང་བོད་པའི་ད་བོད་པ་འདུས་སྡོད་ས་གནས་མང་ཐག་ཆོད་ཅིག་ལ་བདེན་པའི་མེ་ལྕེ་ལས་འགུལ་དེ་གཞི་རྒྱ་ཆེ་བ་ཅིག་འདུག་ཕྱིན་སྤེལ་ཐུབ་པ་བྱུང་ཡོད་རེད། དེའི་སྐབས་ལ་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ཐུགས་ཁུར་ཞེ་དྲག་གནང་སོང་། ད་ནང་བཞིན་ཕྱི་ལོ་2013་ལོ་ལ་ཡང་རྒྱ་གར་མངའ་སྡེ་ཁག་ནང་ལ་བོད་དོན་ཞུ་གཏུག་ལས་འགུལ་སྤེལ་བ་རེད། དེ་ད་ལྟ་ཁྱེད་རང་ཚོ་ལས་བསྡོམས་ནང་གཟིགས་པ་ཡིན་ན་མངའ་སྡེ་སོ་སོ་སོའི་གི་ནང་ལོགས་ལ་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་མཇལ་འཕྲད་ཞུས་ནས། ད་མངའ་སྡེའི་རྫོང་དཔོན་ཟེར་བ་རེད། ག་བར་ནར་རེད། ད་ནང་བཞིན་གྱི་Chief Minister་རེད། མངའ་སྡེ་སྤྱི་ཁྱབ་བློན་ཆེན། ད་ནང་བཞིན་ཨ་ནི་གྲོས་ཚོགས་མངའ་སྡེ་གྲོས་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་ཆབ་སྲིད་ཀྱི་མི་སྣ་དེ་འདྲས་མང་པོ་ཅིག་ལ་ཡང་མཇལ་འཕྲད་གནང་བྱས་ལས་འགུལ་སྤེལ་ཐུབ་པ་བྱུང་ཡོད་རེད། ཕྱི་ལོ་2013་ནང་ལོགས་ལ་ཡང་ཨ་ནི་ཡང་ལྡི་ལི་ལ་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདུག་ཕྱིན་སྤེལ་ཡོད་རེད། ཕྱི་ལོ་2013་ལོ་ལ་རྒྱ་གར་དབུས་གཞུང་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཐུགས་རྗེ་ལེགས་གསོལ་གྱི་ཆེད་དུ་ཡང་མར་བཅར་ཡ་དང་། སྤྱི་ལོ་2014་ལོ་ལ་རྒྱ་གར་གྲོས་ཚོགས་འཐུས་མི་མཇལ་འཕྲད་གནང་། དེ་ནས་ཚོགས་ཆུང་ཆ་བགོས་བྱས་རྗེས་ལྡི་ལི་ལ་མར་ཕེབས་བྱས་ད་རྒྱ་གར་གྱི་ཆབ་སྲིད་མི་སྣ་100་ལྷག་ཅིག་མཇལ་འཕྲད་གནང་། ཨ་ནི་རྒྱ་གར་གྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་བྱས་ལ་མཚོན་པའི་གི་ལས་འགུལ་མང་པོ་ཞིག་སྤེལ་ཡོད་རེད། ཨ་ནི་2015་ལོ་ལ་ཧི་མ་ཅལ་མངའ་སྡེ་ལ་ཡ་ད་དེའི་གི་ད་ལས་ཀྱི་སྣེ་མོ་བ་ཡོངས་རྫོགས་ལས་བྱེད་དང་བཅས་པ་མི་700་ལ་གསོལ་ཚིགས་ཕུལ་ཡག་གི་འདུག་ཕྱིན་ནས་སྐབས་15འི་གི་དུས་ཡུན་དེའི་རིང་ལ་ཡ་གནང་ཐུབ་པ་བྱུང་ཡོད་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་དུས་དྲན་དང་མཛད་སྒོ་ཁག་ལ་ཡ་ད་གཏམ་བཤད་བྱེད་ཡ་ཚོ་ང་ཚོ་རྒྱུན་ལྡན་ནང་བཞིན་བྱས་བྱས་ཆ་ཚང་ཞིག་འགན་འཁྱེར་བྱས། དེའི་བརྒྱུད་ནས་མང་ཚོགས་ལ་ཡ་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་ཆབ་སྲིད་ཀྱི་གནད་འགག་བཤད་ཡ་འདུག་ཕྱིན་བྱུང་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཁྲིམས་སྒྲིག་དང་ད་དཔེ་དེབ་ པར་སྐྲུན་ཞུས་པ། གསར་འཕྲིན་འདོན་སྤེལ་ཞུས་པ་དེ་ཚོ་ད་མང་དག་ཅིག་གང་ལྟར་ཁྲིམས་དང་སྒྲིག་གཞི་པར་སྐྲུན་དེ་གས་དེ་ད་ལྟ་ཚད་ལྡན་པ་ཅིག་དེབ་གཅིག་ནང་ལོགས་ལ་དོ་སྣང་གནང་མཁན་ཚོས་ཀྱི་དཀྱུས་གཅིག་ལ་གཟིགས་ཡ་ཡོད་པའི་གི་གནས་སྟངས་དེ་ལ་བསྐྱར་བཅོས་ག་རེ་ཕྱིན་པ་ཡིན་ནའི་ཆ་ཚང་ཅིག་དྲ་རྒྱའི་ལམ་ནས་གཟིགས་ཡ་ཡོད་པ། ཕབ་ཡ་ཡོད་པ། དེ་འདྲས་ཅིག་དེ་འདྲས་བཟོ་ཡོད་རེད། ད་ནང་བཞིན་གྱི་གྲོས་ཚོགས་ཀྱི་གསར་འཕྲིན་གྱི་འདོན་སྤེལ་ཐེངས་23ཞིག་འདུག་བྱས། ད་བར་ལམ་ཅིག་ནས་ང་ཚོ་ཡིག་ཐོག་ལ་མར་ཕབ་པ་ཙམ་ཞིག་མ་གཏོགས་ཅིག་ཡིག་ཐོག་ནས་བཀྲམ་ཡ་དེ་མ་དགོས་པ་བྱས། ཨ་ནི་དྲ་རྒྱ་དང་དེང་དུས་ཀྱི་ཨ་ནི་འཕྲུལ་ཆས་ཀྱི་བརྒྱུད་ལམ་གྱི་ཐོག་ནས་མང་ཚོགས་ལ་ཡ་གྲོས་ཚོགས་ཀྱི་ལས་རིམ་གཟིགས་ཡ་ཡོད་པ། དེ་ག་ནང་བཞིན་གྱི་འོད་སྡེར་མང་པོ་ཅིག་བཏོན་གནང་གི་ཡོད་རེད། ཨ་ནི་བཙན་བྱོལ་བོད་མིའི་དམངས་གཙོའི་བྱུང་བ་བརྗོད་པ་ཟེར་ཡ་དེབ་ཕྲེང་གཉིས། རྩ་བའི་བོད་མིའི་དམངས་གཙོ་འཕེལ་རིམ་གྱི་སྐོར་ལ་ཡ། མི་སོ་སོའི་སྒེར་གྱི་ལོ་རྒྱུས་ཀྱི་ཐོག་ནས་གནས་སྟངས་འགྲེལ་བཤད་རྒྱག་མཁན་ཡོད་རེད། ད་ཡིན་ནའི་སྒེར་གྱི་ལོ་རྒྱུས་བྲིས་པའི་སྐབས་ལ་དེའི་སྐབས་ཀྱི་དེའི་དུས་ཀྱི་གནས་སྟངས་ག་རེ་ཡིན་པ་དེའི་ཐོག་ལ་ཡ་སོ་སོའི་གི་ཚོར་བ་དེ་བསྣན་བྱས་ཡོང་གི་ཡོད་རེད། ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱོགས་སྒྲིག་ཞུས་བཞག་པ་འདི་ཡིག་ཆའི་ཐོག་ལ་ག་རེ་ཡོད་པ་ད་ག་རང་ལ་གཞི་བཞག་པའི་ཐོག་ནས་ཨ་ནི་བྱུང་བ་བརྗོད་པ་ཅིག་དེབ་ཕྲེང་གཉིས་བཟོས་ཡོད་པ་དང་། ད་ད་ལྟའི་ལོ་ལྔ་དེ་ཡིན་པ་ཡིན་ན་ད་མ་འོངས་པའི་གྲོས་ཚོགས་ཐོག་ནས་བཟོ་དགོས་ཡ་གི་གནས་སྟངས་ཅིག་རེད། ད་ནང་བཞིན་གྱི་ཚེ་སྲོག་གི་འབོད་སྒྲ་ཟེར་ཡ། བོད་ནང་ལ་ཡ་རང་ལུས་མེར་སྲེག་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་མྱ་ངན་རྗེས་དྲན་གྱི་བོད་ཡིག་རེད། དབྱིན་ཇི་རེད། རྒྱ་ཡིག་གསུམ་ནང་ལོགས་ལ་ཡ་ཤན་སྦྱར་བྱས་བྱས་བཟོས་ཡོད་རེད། དེ་ཚོའི་ཐུགས་འགན་བཞེས་མཁན་གྱི་ད་དེ་དེབ་ཚང་མ་ལོག་དེབ་གང་ཡོད་པ་དེ་གའི་ཐུགས་འགན་བཞེས་མཁན་གྱི་ད་རྩོམ་གྱི་ཐོག་ལ་ཡ་ཡིག་ཆ་ཕྱོགས་སྒྲིག་བྱེད་ཡ་དང་དེ་ཚོའི་ཐོག་ལ་ཡ་མཐུན་འགྱུར་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། དོལ་རྒྱལ་དང་འབྲེལ་བ་ཡོད་པའི་གི་ཡང་བླང་དོར་གྱི་ཤེས་བྱ་གནད་བསྡུས་བྱས་ནས་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དོལ་རྒྱལ་དང་འབྲེལ་བའི་བཀའ་སློབ། སློབ་དཔོན་ཟམ་གདོང་རིན་པོ་ཆེའི་བཀའ་སློབ། ད་ལྟའི་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་སློབ། ཚོགས་གཙོའི་གི་གཏམ་བཤད། ད་དེ་འདྲའི་དཔལ་ལྡན་ཆོས་རིག་བཀའ་བློན་གྱི་གསུང་བཤད་དེ་འདྲའི་མང་པོ་ཅིག་ཕྱོགས་བསྡོམས་བྱས་རྗེས་གང་ལྟར་མང་ཚོགས་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་དོལ་རྒྱལ་གྱི་ཐོག་ལ་ལངས་ཕྱོགས་ག་རེ་ཡིན་པ། དེའི་སྒང་ལ་གྲོས་ཆོད་གང་བཞག་ཡོད་པ་དེ་གས་བསྣན་བྱས་པར་སྐྲུན་ཅིག་ཞུས་ཡོད་རེད། ཨ་ནི་ཨོ་ཊ་ཝ་གི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་དེ་ཚོགས་པའི་གི་ཨ་ནི་བྱུང་རིམ་གྱི་དེབ་ཅིག་འདུག་བྱས། དེ་ལ་ཡང་སྙན་ཐོ་ཅིག་འདུག་བྱས་བཏོན་ཡོད་རེད། ད་དེབ་འདྲ་བོ་བྱིན་པ་ཡིན་ནའི་ཕྱོགས་སྒྲིག་བྱས་ཏེ་རྒྱས་ཤིག་སྐབས་15འི་སྐབས་འདུག་བྱུང་ཤག་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ཡིན་པ་ཡིན། ད་རྒྱུན་ལས་ལྷན་ཚོགས་ཐེངས་མང་པོ་ཞེ་པོ་ཅིག་ཚོགས་ཡོད། ད་ངས་གྲངས་ཀ་དེ་ཐོ་བརྒྱབ་མི་འདུག་རྒྱུན་ལས་ལྷན་ཚོགས་ད་བདུན་ཕྲག་གཅིག་ཐེངས་གཉིས་གཉིས་ཡིན་པ་བྱས་དགོས་གལ་བྱུང་བ་ཡིན་ན་འཕར་མ་དེ་འདྲ་ཚོགས་ཀྱི་ཡོད་རེད། འདུག་བྱས་ནས་རྒྱུན་ལས་ལྷན་ཚོགས་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཚོགས་གཙོ་སོ་སོའི་འགན་འཁྱེར་བའི་སྐབས་སུ། སྔོན་མའི་ཚོགས་གཙོ་གཞོན་པ་ཡིན་ན་རེད། ད་ལྟའི་ཚོགས་གཙོ་གཞོན་པ་ཡིན་ན་རེད། ཚང་མ་ལོག་དངོས་གནས་དྲང་གནས་མཐུན་འགྱུར་ཧང་སང་ཡ་ཡག་པོ་གནང་སོང་། ཚོགས་གཙོ་བགྲེས་པོ་ཟེར་བྱས་ནས་མིང་དུ་འབོད་བསྡད་ཀྱི་ཡོད་རེད། ཨ་ནི་ཐུན་མོང་གི་ཐོག་ནས་ལས་འགན་སྒྲུབ་ཡ་རེད། གོ་བསྡུར་བྱེད་ཡ་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་དཔེ་མི་སྲིད་སོ་སོའི་ངོས་ནས་ཡིན་པ་ཡིན་ནའི་སྔོན་མ་ནས་དམ་བཅའ་ད་ག་རང་ཡིན། ཆེ་ས་དུས་ནམ་ཡང་བློས་བཏང་གི་མེད། ཆེ་ས་ཟེར་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རེད། ད་ག་ནང་བཞིན་བྱས་ནས་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་རེད། དེ་དུས་ནམ་ཡང་བློས་བཏང་གི་མེད། གདོང་ལེན་ག་པར་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་ཡིན་ཟེར་ནས་དེ་སྔ་ཡང་བྱས་བཞག་ཡོད། མ་འོངས་པ་ཡིན་པ་ཡིན་ནའི་ལས་གནས་ཡོད་མེད་ལ་མ་ལྟོས་པ་བྱེད་ཀྱི་ཡིན། ཆུང་ས་རྩོད་པ་རྒྱག་ནས་ཕན་གྱི་མི་འདུག་ང་ཚོ་སྤྱི་ཚོགས་ཀྱི་ན་ཚ་བཟོ་འདྲ་གཅིག་ག་རེ་ཟེར་ན། ཆུང་ཙག་ཆུང་ཙག་ལ་མཚམས་མཚམས་ང་ཚོ་རྩོད་པ་མང་པོ་ཞིག་བརྒྱབ། ཆུང་ཙག་གི་རྩོད་པའི་གི་ན་ཚ་འདི་ཆེ་ས་ལ་སྤུངས་དགོས་དུས་ཙམ་པ་སྤུངས་མ་ཐུབ་པ་བྱས་བྱས། དེ་འདྲའི་གནས་སྟངས་ཡོང་བསྡད་ཀྱི་འདུག་ང་རང་གི་ཐོག་ནས་ཡིན་པ་ཡིན་ནའི་ཅིག་རྒྱུན་ལས་ལྷན་ཚོགས་འཛོམས་པའི་སྐབས་ལ་ཅིག་ལངས་ཕྱོགས་བཟོ་འདྲ་དེ་དེ་འདྲ་བྱེད་ཡིན། དཔལ་ལྡན་ཚོགས་གཙོ་གཞོན་པ་ལས་དེ་ངའི་བསམ་ཚུལ་དེ་འདྲ་བྱེད་ཡིན་ད། ངའི་ལས་ཀ་བྱེད་སྟངས་དེ་འདྲ་བྱེད་ཡིན། ང་རང་གང་ཤེས་པ་དེ་ཚོགས་གཙོ་གཞོན་པ་ལ་ཆ་ཚང་ཞུ་གི་ཡོད། གནས་ཚུལ་ག་འདྲ་ཅིག་ཡིན་པ་ཡིན་ན་ཞུ་གི་ཡོད། ཨ་ནི་དེ་ནས་བགྲོ་གླེང་བྱས་བྱས་ཨ་ནི་དེ་ནས་མར་རྒྱུན་ལས་ནང་ལ་གོ་བསྡུར་བྱེད། རྒྱུན་ལས་རྣམ་པ་ཚོ་ཡིན་པ་ཡིན་ནའི་དེ་སྔ་དང་མ་འདྲ་བའི་གི་དངོས་གནས་ཕྱར་གྲུ་མཉམ་འདེགས་ཡག་པོ་ཞེ་དྲག་གནང་བྱུང་། འདི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རྒྱུན་ལས་ལོ་ལྔ་ནང་ལོགས་ལ་ཡ་ད་ལྔ་ཆ་ཚང་བཞུགས་མཁན་ཡོད་རེད། ཨ་ནི་ཁ་ཤས་ལོ་རེ་ལོ་རེ་འཕོ་འགྱུར་འགྲོ་མཁན་ཡོད་རེད། ཁ་ཤས་ལོ་གཉིས་རེ་གསུམ་རེ་འཕོ་འགྱུར་འགྲོ་མཁན་ཡོད་རེད། ཁོང་རྣམ་པ་ཚང་མ་ལོགས་ལ་ཡ་ཨ་ནི་ད་རིང་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་གི་འདོད་པ་འདུག་བྱུང་། ཨ་ནི་བཀའ་སྤྱི་ལྷན་རྒྱས་ཡིན་པ་ཡིན་ནའི་ད་ལྟའི་སྐབས་ད་བཀའ་ཤག་སྐབས་14པ་དང་། གྲོས་ཚོགས་སྐབས་15པའི་རིང་ག་ལ་ང་ཚོ་བཀའ་སྤྱི་ལྷན་རྒྱས་ཐེངས་13ཚོགས་པ་རེད། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ག་ཚོད་རེད། བཀའ་སྤྱི་ལྷན་རྒྱས་དེ་ཕྱར་གྲུ་མཉམ་འདེགས་བྱེད་ཡག་ག་རེ་ཡོད་པ་ཡིན་ནའི་དེ་ཚོ་མཉམ་དུ་བྱེད། གཅིག་གཅིག་ལ་འགན་ག་རེ་འཁྱེར་དགོས་ཀྱི་ཡོད་པ་ཡིན་ནའི་དེ་ཚོ་འགན་འཁྱེར་ཡག་དེ་ཚོ་བྱས་བྱས། སོ་མཚམས་དེ་མ་བརྒལ་བའི་ཐོག་ནས་ཕྱག་ལས་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་གང་ཡང་ད་ལྟ་བར་ལམ་ནས་ཅིག་བལྟས་པ་ཡིན་ན། བཀའ་བློན་རྣམ་པ་ཚོ་ཕྱོགས་བསྐྱོད་ཕེབས་པའི་གི་ཨ་ནི་ཅིག་གི་ད་སྤྱི་འཐུས་རྒྱུན་ལས་ལ་མཁྱེན་རྟོགས་ཀྱི་ཆེད་དུ་དགོངས་ཞུའི་ངོ་བོ་ཐོག་ནས་ཅིག་བཏང་གི་ཡོད་རེད། དེ་ཚོ་ཡང་མཚམས་ཆད་བསྡད་པའི་བཟོ་འདྲ་ཅིག་དེ་གཞན་པ་སྟངས་འཛིན་བྱེད་ཡག་གི་རྒྱུ་མཚན་གང་ཡང་མ་རེད། བཀའ་ཤག་ལ་སྟངས་འཛིན་བྱེད་ཡག་གི་རྒྱུ་མཚན་གང་ཡང་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་བྱས་ནས་ཚོགས་གཙོ་སྦྲེལ་པོ་གཉིས་བཀའ་ཤག་ལ་འབྲེལ་བ་ཞུ་དགོས་ཀྱི་ཡོད་པ་ཡིན་ན། བཀའ་བློན་སུ་སུ་བཞུགས་ཡོད་མེད་དེ་མཁྱེན་རྟོགས་ཡོང་ཡག་གི་ཁྱད་པར་ཅིག་ཡོད་རེད། བཀའ་བློན་གཅིག་བཞུགས་དེ་སྲིད་སྐྱོང་བཞུགས་མེད་པ་བྱས། དེའི་རྗེས་ལ་ཡ་ཨ་ནི་ད་སུ་འབྲེལ་བ་ཆགས་ཀྱི་འདུག་ནས་དེ་ལ་ཡ་བཀའ་ཤག་གི་ངོ་བོ་ཐོག་ནས་ལས་ཚབ་ཀྱི་ཐོག་ནས་འབྲེལ་བ་ཞུ་དགོས་ཀྱི་ཡོད་དུས། དེ་ཚོ་མཁྱེན་རྟོགས་ཡོང་ཡ་ཁྱད་པར་ཅིག་ཡོད་རེད། དེ་བར་ལམ་ཅིག་ནས་མཚམས་བཞག་ཤག་དེ་རྒྱུན་ལས་ནས་ཡ་ཕྱག་བྲིས་ཕུལ་བ་དེ་ད་ལྟ་བར་དུ་བཀའ་ལན་བྱུང་མ་སོང་། དེ་ཚོ་གྲངས་ཀ་དེ་མུ་མཐུད་ནས་ཕེབས་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཡང་བར་ལམ་ཅིག་ནས་ད་ལྟ་བོད་གནས་ཉམས་ཞིབ་ཀྱི་བོད་ནང་ལོགས་གནས་ཚུལ་རྟོག་ཞིབ་རེད། ཡང་མིན་ན་ད་བརྒྱུད་ལམ་ཁག་ནས་ཐོན་བཞག་པ་ཡིག་སྒྱུར་བྱས་བཞག་པ་དེ་ཚོ་ཚོགས་གཙོ་གཞོན་དང་རྒྱུན་ལས་ཅིག་ཕེབས་ཀྱི་ཡོད་རེད་དེ། དེ་ཚོའི་ད་སྐབས་ཅིག་ལ་ཕེབས་མ་སོང་། དེ་ཚོ་ཕྲན་ཁ་དེ་ང་ཚོ་ཕར་ཚུར་གྱི་འབྲེལ་བ་ཡག་པོ་ཡོང་ཡག་གི་ཆེད་དུ་རེད། གནས་ཚུལ་གཅིག་གི་མཁྱེན་པ་དེ་གཞན་པ་དེ་ལ་མཁོ་སྤྲོད་བྱས་པ་ཡིན་ན། གཞན་པ་དེ་གི་ཟུར་དུ་འདི་སྒང་ལ་ཡང་གནང་དགོས་ཡག་གི་རྒྱུ་མཚན་ཡོད་མ་རེད། ད་དེ་ཡང་ག་ཚོད་རེད། གནང་ཕྱོགས་གཅིག་གི་ཐོག་ནས་ཡིན་ན། སྲིད་བྱུས་ཡིན་ན་ཡང་བར་ལམ་གཅིག་ལ་འདོན་ཡག་མ་བྱུང་བ་ཡིན་ན། ག་འདྲས་ཡིན་ན་དེ་ཞུ་ཤེས་མ་སོང་། དེ་ཚོ་འབྲེལ་བ་བྱེད་མིན་པ་ཡིན་ན་མུ་མཐུད་ནས་འཛིན་སྐྱོང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བར་གྱི་འབྲེལ་ལམ་དེ་དམ་ཟབ་གཏང་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་། དེ་ནས་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གི་གསལ་བཤད་ལན་འདེབས་དེའི་སྐབས་དེ་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ལ་ཡ་ཨ་ནི་བཀའ་མང་པོ་ཞིག་གནང་སོང་། ད་ངས་ཆ་ཚང་ཅིག་ཐོ་རྒྱབ་ཡ་བྱུང་མ་སོང་། དེ་ཡིན་དུས་ཙམ་པ་ལ་ཡ་སྤྱི་བཏང་གི་དཔལ་འབྱོར་གནས་སྟངས་ཡར་རྒྱས་ཕྱིན་ཡོད་པ་དེ་ང་ཚང་མ་ལ་ངོས་ལེན་ཞུ་གི་ཡོད་རེད། ད་ལྟའི་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་མི་རི་ཀའི་སྲིད་གཞུང་གི་USAID སྔོན་མ་ས་ཡ་3ཡོད་པའི་ཐོག་ལ་ས་ཡ་3བསྣན་པའི་འཕར་མ་བྱུང་ཐུབ་པ་དང་། ཨ་ནི་ད་ལྟ་ལས་རིམ་འགྲོ་བཞིན་པའི་ད་ཁེ་ན་ཌ་རེད། ཡོ་རོབ་མཐུན་ཚོགས་རེད། དེ་ཚོའི་གནས་བབ་ཚོ་རེད། ད་ནང་བཞིན་གྱི་དཔལ་ལྡན་ནང་སྲིད་བཀའ་བློན་གྱི་དང་ལས་བྱེད་ཚོ་བརྒྱུད་ནས་རྒྱ་གར་སྲིད་གཞུང་ནས་ཨ་ནི་ག་ཚོད་འཐབ་རྩོད་གནང་ཐུབ་ཡོད་པ་དེ་ཚོ་ཁོ་དངོས་ཡོད་གནས་ཚུལ་རེད། དེ་མ་རེད་ཞུ་ཡ་གང་ཡང་མེད། ཡིན་ནའི་ད་ལན་དེ་2016་17གྱི་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ཕྱོགས་བསྡོམས་མ་དངུལ་གྱི་གནས་སྟངས་དེ་གཅིག་ཞུས་བཞག་ཡོད་པ་ཞུས་བཞག་ན། ད་རྩ་བའི་ཚང་མ་ལོག་ལ་ཡ་ཕྱག་ལ་ཡོད་རེད། 2015སྤྱི་ཟླ་3པའི་ཚེས་31བར་དུ། ང་ཚོ་འདི་དུམ་བུ་འདྲ་བོ་དེ་བཞི་ཡོད་རེད། དངུལ་འབོར་བཤད་ཡོང་དུས་ཙམ་པ་ལ། གཅིག་དེ་གཏན་འཇགས་མ་དངུལ་ཟེར་ཡ་དེ་རེད། གཏན་འཇགས་མ་དངུལ་ཟེར་ཡ་དེ་ད་ཕལ་ཆེར་99་དེ་བ་ནས་འགོ་བཙུགས་བྱས། བསམ་བློ་འདྲ་བོ་དེ་ག་རེ་ཟེར་ན། དེའི་སྐབས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་བཏང་ཡ་དེ་གས་དེ་ང་ཚོ་གཏན་འཇགས་མ་དངུལ་ད་ལོ་ལྟར་ལོ་རེ་ལོ་རེ་ནས་བྱས་ནས་ཡར་སྤར་བྱས། དེ་ཡི་ཆེན་པོ་ཅིག་བཟོས། དེའི་སྐྱེད་ཀ་དེ་ནས་ཨ་ནི་བོད་མིའི་སྒྲིག་འཛུགས་ད་མ་འོངས་པ་དཀའ་ངལ་འཕྲད་པ་ཡིན་ན་དེའི་གི་འགྲོ་གྲོན་བཏང་ཡ་ཆེད་དུ་ཡིན་པའི་སྐད་ཆ་རེད། དེ་2015སྤྱི་ཟླ་3པའི་ཚེས་31བར་དུ་ས་ཡ་447དང་སྒོར་འབུམ་8ཁྲི་གནས་སྟངས་དེ་རེད། གཏན་འཇགས་མ་དངུལ་ཟེར་ཡ་དེ། འོ་དེ་ཡང་འདི་དབྱེ་བ་དེ་ཕྱེ་ཤེས་པ་བྱས་ན་ནི་ཡག་པོ་ཡོད་རེད། དེ་གཏན་འཇགས་མ་དངུལ་གྱི་གནས་བབ་དེ་ས་ཡ་447དང་88000རེད། ཁ་ས་སྔོན་རྩིས། དང་པོ་དགོངས་དག་དང་པོ་དེ་སྔོན་རྩིས་མ་དངུལ་རེད་ཤག་དེའི་ནང་ལོགས་ལ་མར་འཁོད་བསྡད་པ་དེ། གཏན་འཇགས་མ་དངུལ་དེ་ས་ཡ་224དང་། ད་ག་ཚོད་འབུམ་མེད་བཞི་ཁྲི་དེ་འདྲ་ཅིག་གནས་སྟངས་རེད་ཤག་འདི་གཏན་འཇགས་མ་དངུལ་ཟེར་མཁན་ད་སྔོན་མ་ནས་བསགས་ཏེ་ད་ལྟ་ཡར་ཡར་ཡར་སྤུངས་བྱས། ཁ་སང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་གསལ་བཤད་གནང་བ་ནང་བཞིན་བྱས་ནས་དེབ་སྔོན་པོའི་གི་ཡོང་འབབ་མང་ཆེ་བ་ཞིག་འདི་ནང་ལ་ཚུད་བསྡད་ཀྱི་ཡོད་རེད། འདི་གཏན་འཇགས་མ་དངུལ་སྒོར་ས་ཡ་224དང་འབུམ་མེད་བཞི་ཁྲི་རེད། ད་སྔོན་རྩིས་མ་དངུལ་ཟེར་ཡ་འདི་དཔལ་འབྱོར་ལས་ཁུངས་རང་གི་སྔོན་རྩིས་རང་གི་ཆེད་དུ་སྐོར་ར་རྒྱག་ཡ་གི་དངུལ་ཞིག་ཡོད་རེད། འོ་འདི་ད་འཆར་ལོའི་ནང་ལོགས་ལ་ཡ་འདང་མ་འདང་འདྲ་བོ་བྱུང་གི་ཡོད་པ་ཡིན་ན་དེ་སྔོན་རྩིས་མ་དངུལ་ནས་བཏང་གི་ཡོད་གསུངས་དུས་ཙམ་པ་དེ་ནས་བཏང་གི་ཡོད་རེད། དེ་མིན་པ་ཡིན་ན་ལྷན་ཁང་སོ་སོ་སོའི་གི་ཟུར་བཀོལ་མ་དངུལ་ནས་བཏང་དགོས་ཡ་ཚོ་བཏང་གི་ཡོད་རེད། དེའི་གི་གནས་བབ་དེ་ད་ལྟའི་སྐབས་ལ་2015སྤྱི་ཟླ་3པའི་ཚེས་31ལ་སྔོན་རྩིས་མ་དངུལ་དེ་སྒོར་ས་ཡ་447དང་སྒོར་འབུམ་8ཁྲི་ཆགས་བསྡད་ཡོད་རེད། ད་དེ་ནས་ཟུར་བཀོལ་སྤྱི་བཏང་མ་དངུལ་ཟེར་ཡ་ཅིག་རེད། ཟུར་བཀོལ་སྤྱི་བཏང་མ་དངུལ་ཟེར་ཡ་དེ་ནང་ལ། ལྷན་ཁང་སོ་སོ་སོའི་གི་ཟུར་བཀོལ་གྱི་ནང་ལ་ཡ་General Fund ཟེར་ཡ་དེ་རེད། ད་འདི་ལྷན་ཁང་སོ་སོའི་གི་དངུལ་ཟུར་ཞིག་རེད། དེ་ཚོའི་ནང་ནས་ཨ་ནི་ལྷན་ཁང་སོ་སོའི་གི་ད་ལས་འཆར་ག་རེ་ཟེར་རེད། དངུལ་མ་འདང་ཚོ་ཟུར་བཀོལ་མ་དངུལ་ནས་འདུག་འདིའི་གནས་བབ་དེ་ལྷན་ཁང་ཚང་མ་བསྡོམས་པའི་གི་2015སྤྱི་ཟླ་3པའི་ཚེས་31ལ་ས་ཡ་1019དང་ ཨ་ནི་160000་འདུག་ཕྱིན་ཆགས་བསྡད་ཡོད་རེད། ས་ཡ་10000་ལྷག་ཅིག་གནས་བབ་འདི་རེད། ད་དེ་ནས་གཅིག་དེ་ཟུར་བཀོལ་ལས་འཆར་མ་དངུལ་ཟེར་ཡ་དེ་རེད། ཟུར་བཀོལ་ལས་འཆར་མ་དངུལ་ཟེར་ཡ་དེ་ཟུར་བཀོལ་ནང་ལ་ཡོད་པ་གང་ཞིག་ལས་འཆར་སྒང་ལ་འགྲོ་སོང་བཏང་དགོས་ཡ་གི་དངུལ་ཅིག་རེད། དེ་འཆར་གཞི་སྒྲིག་བྱས་ཁོ་འཆར་འགོད་ནང་བཞིན་བྱས་ནས་འགྲོ་སོང་བཏང་དགོས་ཡ་གི་གནས་སྟངས་འདི། ཨ་ནི་2015་ཕྱི་ཟླ་3་པའི་ཚེས་31་ལ་ས་ཡ་745་དང་པེ་ནི་ག་ཚོད་རེད། 50000་འདུག་ཕྱིན་ཆགས་ཀྱི་ཡོད། དེ་གའི་ཚང་མ་བསྡོམས་པའི་གི་ཨ་ནི་ཕྱོགས་བསྡོམས་མ་དངུལ་ཟེར་ཡ་དེ། མ་དངུལ་གྱི་གནས་བབ་དེ་2015་ཕྱི་ཟླ་3་པའི་ཚེས་31་བར་དུ་ས་ཡ་2436་དང་300000་འདུག་ཕྱིན་ཆགས་ཀྱི་ཡོད་རེད། ད་འདིའི་ནང་ལོགས་ནས་ལས་འཆར་མ་དངུལ་ས་ཡ་745་དང་500,000་དེ་མར་བཏོན་པ་ཡིན་ན། ཨ་ནི་ད་མ་དངུལ་གྱི་ཕྱོགས་བསྡོམས་མ་དངུལ་གྱི་གནས་བབ་དངོས་གནས་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ད་དཔལ་འབྱོར་ལས་ཁུངས་ཟེར་གྱི་ཡིན་ནའི་རེད། ལྷན་ཁང་སོ་སོའི་གི་ཟུར་བཀོལ་ནང་ལྷག་བསྡད་པ་དེ་ག་རེ་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ན། ས་ཡ་1691་དང་འབུམ་མེད་8000་ཆགས་ཀྱི་ཡོད་རེད་ཟེར་ནས། 8་ཁྲི་ཆགས་ཀྱི་ཡོད་རེད་ཟེར་ནས་འདི་ཞུས་པའི་ཐོག་ནས། ད་ལྟ་འགྲོ་བཞིན་པའི་གི་ལོ་2015-16་གི་དཔལ་འབྱོར་བཀའ་བློན་གྱི་གསུང་བཤད་ནང་ལ་འཁོད་བཞག་པའི་དངུལ་འབབ་དེ་ལ་བལྟས་པ་ཡིན་ན། ཨ་ནི་ས་ཡ་78་ཙམ་ཞིག་ལྷག་ཆར་ཡོད་པའི་གནས་སྟངས་འདི་ད་དུང་འདི་སྒང་ལ་ཡར་བསྡོམས་པ་ཡིན་ན། ད་ས་ཡ་1769་དང་800,000་གི་གནས་བབ་དེ་ཆགས་ཀྱི་ཡོད་རེད། འདི་ཚོགས་གཙོས་ཀྱིས་བཟོས་བཞག་པའི་གནས་སྟངས་དེ་ནི་གང་ཡང་མ་རེད། དཔལ་འབྱོར་བཀའ་བློན་གྱི་གསུང་བཤད་ནང་ལ་ཡོད་བཞག་པའི་གི་དེབ་ཀྱི་ནང་ལ་ཡོད་པ་དེ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ཕྱོགས་ཡོངས་ཀྱི་ད་ང་ཚོ་ལོ་ལྔ་ནང་ལོགས་ལ་སྐབས་15་པའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་ལས་གང་གནང་ཡོད་པ། ད་ལྟའི་གྲོས་ཚོགས་འདི་ནང་ལོགས་ལ་ཡ་གང་གང་བྱུང་བ། དེའི་ཐོག་ལ་ཡ་ཚོགས་གཙོ་སྦྲེལ་པོའི་གི་ཚོར་སྣང་གང་ཡོད་པ། དེ་ག་དེ་ཞུས་ཟིན་པ་ཡིན། ད་གལ་ཆེ་ཤོས་དེ་མ་འོངས་པའི་གནས་སྟངས་ཆགས་ཀྱི་ཡོད་རེད། མ་འོངས་པའི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ། མ་འོངས་པའི་གི་སྲིད་སྐྱོང་གིས་དབུས་པའི་གི་བཀའ་བློན་རྣམ་པ་ཚོ་དང་། མ་འོངས་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ད་གཞེན་སྐུལ་ཞུ་ཡ་དེ། ང་ཚོ་གང་ལྟར་ཚང་མ་ལོ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ལས་ཀ་འགྲིག་གི་མེད་པ་དེ་འགྲིག་གི་མེད་པ་སྟོན་དགོས། དེ་སྤྱི་འཐུས་ལས་འགན་རེད། འདི་སྟོན་པའི་གི་ག་རེ་ཟེར་རེད། འདི་མ་སྟོན་པ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཁང་གི་ལས་འགན་སྒྲུབ་ཐུབ་ཀྱི་ཡོད་མ་རེད། རེད་བ། ཨ་ནི་ང་ཚོ་སྒྲིག་འཛུགས་ཕན་ཚུན་ནས་ཡ་གཅིག་གཅིག་གུས་བརྩི་བྱེད་ཡ། སྒྲིག་འཛུགས་ཕན་ཚུན་ནས་ཡ་ཆེ་མཐོང་སྤྲད་ཡ། རེད་བ། ང་ཚོ་འགྲོ་ལུགས་འགྲོ་སྟངས་ཆུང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 ་ཙག་ཆུང་ཙག་དེ་འདྲས་ཀྱི་མིའི་བསམ་བློ་ནང་ལོགས་ལ་ཡ་ཨ་ནི་ཅིག་ཕོག་དགོས་ཡ་གི་གནས་སྟངས་དེ་འདྲས་མ་འགྱུར་བ། རེད་བ། ཨ་ནི་གཙོ་བོ་དེ་གལ་ཆེ་ཤོས་དེ་ག་རེ་ཟེར་ན། ད་ང་ཚོ་སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་འགྱུར་བ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་པའི་ཉེར་ལེན་ལ་བརྟེན་ནས། བོད་མིའི་སྒྲིག་འཛུགས་དམངས་གཙོའི་ཀ་བ་གསུམ་གྱིས་མི་མང་མཉམ་དུ་འབྲེལ་བ་ག་འདྲས་བཞག་དགོས་རེད། རེད་བ། མི་མང་ལ་ཡང་ཆབ་སྲིད་ཀྱི་གོ་རྟོགས་ག་འདྲས་སྤེལ་དགོས་རེད། མི་མང་ལ་ཡང་མང་གཙོའི་གི་འགྲོ་ལུགས་སྲ་བརྟན་ག་འདྲས་བཟོ་དགོས་རེད། གཞིས་ཆགས་ཀྱི་གནས་བབ་དེ་ཚོ་ག་འདྲས་ཆགས་ཀྱི་འདུག་ད་དེའི་ནང་དེ་སྲིད་དུ་དེའི་ནང་ལོགས་ལ་ད་ཤེས་ཡོན་དང་འཕྲོད་བསྟེན་དང་ཚང་མ་དེའི་ནང་ལ་ཚུད་བསྡད་ཡག་གི་གནས་སྟངས་ཅིག་རེད། ཨ་ནི་ཁ་འཐོར་འགྲོ་མཁན་ད་གཟུགས་པོ་ཐག་རིང་འགྲོ་གི་ཡོད་པ་དེ་ཚོ་ང་ཚོ་སེམས་ཉེ་རུ་ག་འདྲས་བཟོ་དགོས་ཀྱི་རེད། ལྷག་པར་དུ་ཕྱི་རྒྱལ་ཡོད་མཁན་ཚོ་ནང་ལོགས་ལ་ཡང་ག་འདྲས་བྱེད་དགོས་ཀྱི་རེད། དེ་ཚོའི་གི་ཐོག་ལ་ཡང་དངོས་གནས་དྲང་གནས་ཐབས་ཇུས་ཚད་དང་ལྡན་པ་ཅིག་སོ་སོས་དུས་རྒྱུན་དུ་ནས་ཞུ་སྡོད་ཀྱི་ཡོད། ང་ཚོ་གྲངས་ཐོ་ཚད་དང་ལྡན་པ་ཅིག་ཡག་པོ་ཞིག་ཡོང་བ་ཡིན་ན། ཨ་ནི་དེ་ལ་དཔག་པའི་གི་འཆར་གཞི་ཚད་ལྡན་པ་བཟོ་ཡ་ཡོང་གི་རེད་ཟེར་ནས། དེ་འདྲའི་གི་གྲངས་ཐོ་ཚད་དང་ལྡན་པ་ཞིག་བཟོ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཡོང་གི་རེད། ད་ལྟ་ཙམ་མ་ཡིན་པའི་གི་མ་འོངས་པ་མི་རབས་མང་པོ་ཅིག་ལ་ཡ། ང་ཚོ་ད་ལྟ་འགན་འཁྱེར་མཁན་ཚོ་འཁྱུར་འགྲོ་བའི་རྗེས་ལ་ཡིན་པ་ཡིན་ན། ཡིག་ཆ་རང་ལ་བལྟས་བྱས་སྔས་མ་གནས་སྟངས་དེ་འདྲ་རེད་འདུག་ད་དེ་འདྲ་རེད་འདུག་དེ་འདྲ་ཟེར་དཔྱད་པ་བྱེད་ཡ་གི་ལམ་ཅིག་ཡོང་གི་རེད། དེ་ཚོ་རེད། ཨ་ནི་མང་ཚོགས་ལ་མར་ག་ཚོད་སྙོབ་ཐུབ་ཐུབ་ཞིག་ད་ལྷག་པར་དུ་ད་ལྟ་རྒྱལ་བ་རིན་པོ་ཆེ་གི་འཕྲོད་བསྟེན་སྔོན་འགོག་དེའི་ཐོག་ལ་ཡ་བཀའ་སློབ་ཕེབས་པ་དེ་ཚོ་ཐོག་ལ་མ་འོངས་པའི་བཀའ་ཤག་གིས་བང་སྒྲིག་གནང་གི་རེད། གསུངས་པ་ནང་བཞིན་བྱས་ནས་ཏན་ཏན་གནང་དགོས་ཀྱི་རེད། ད་ནང་བཞིན་བྱས་ནས་ད་ཉམ་ཐག་འདི་ག་ཅིག་ཡིན་པ་ཡིན་ནའི་ཉམ་ཐག་ཚད་ལྡན་ཅིག་ད་ཉམ་ཐག་ཡིན་ན་ཡིན་དང་མིན་ན་མིན་ཟེར་ཐག་གཅོད་བྱེད། ད་ཉམ་ཐག་དངོས་གནས་མེད་མཁན་ཚོ་ལ་ཡ་ད་རིང་ནས་བཟུང་བ་ཁྱེད་རང་ཚོ་ཉམ་ཐག་ནས་གྲོལ་བར་གདའ་ཟེར་བྱས་བྱས་འདུག་བྱས། ད་དགོས་ངེས་ཅན་གྱི་དངོས་གནས་དྲང་གནས་ཅིག་མིའི་མི་ཚེ་ནང་ལོགས་ལ་དཀའ་ངལ་འཕྲད་ཡ་དེ་ཨ་ནི་ནད་ན་ཚ་བྱུང་བའི་སྐབས་ལ་རེད། ད་ནང་བཞིན་བྱས་ནས་ཨ་ནི་རྒན་འཁོགས་ཆགས་བྱས་བདག་སྐྱོང་བྱེད་མཁན་མེད་པའི་དཀའ་ངལ་དེ་ཚོ་གྲས་ལ་ཡ་ཚད་དང་ལྡན་པ་ཅིག་བཟོས། ཨ་ནི་མི་མང་ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ཆབ་སྲིད་ཀྱི་འགྲོ་ལུགས་དང་ཚང་མ་ལ་ངོ་སྤྲོད་ཡག་པོ་ཞིག་བྱུང་བ་ཡིན་ན། ཨ་ནི་ཏན་ཏན་ང་ཚོ་ཚགས་ཚུད་པོ་ཅིག་ཡོང་ཡག་གི་རེ་བ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ང་སོ་སོ་སྣང་བ་ན་དག་ནས་བསྡད་ནས་མ་ཡིན་པ། དངོས་ཡོད་གནས་ཚུལ་མཐུན་པའི་གི་རེད་བ། ང་ཚོ་སྐྱབས་བཅོལ་གནས་བབ་དང་མཐུན་པའི་གི་ལས་དོན་ཞུ་སྒོ་ཐམས་ཅད་ཨ་ནི་ཚགས་ཚུད་པོ་ཅིག་ཡོང་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་དེ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་རེད། བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་རེད། ཚོགས་གཙོ་གཉིས་ཀྱི་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཨ་ནི་སྐབས་རེ་སྐབས་རེ་ང་ཚོ་གནས་ཚུལ་ཕྲན་བུ་ཕྲན་བུ་དེ་འདྲ་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་གཞན་ཚང་མའི་ཐོག་ལ་དཔེར་ན་ད་རིང་ཚུར་རུབ་ཕྱིན་པ་ཡིན་ནའི་ཚོགས་གཙོ་ལ་སེམས་འཚབ་ཡོད་རེད། གྲོས་ཚོགས་ཉིན་མཐའ་མ་དེ་ལ་ཡང་ག་རེ་རེ་ཆགས་འགྲོ་ཡོད་ན་བསམ་བྱས་སེམས་འཚབ་ཡོད་རེད་མ་གཏོགས་ཅིག་གི་ཕྱོགས་ལྷུང་དང་གཅིག་གཅིག་སྲུང་སྐྱོབ་བྱེད་ཡ་གི་གནས་སྟངས་དེ་རྩ་བ་ཉིད་ནས་ད་ལྟ་བར་དུ་བྱས་མེད་ལ་མ་འོངས་པ་ཡིན་ནའི་ཡོང་གི་མ་རེད། ད་ལྟ་ཡིན་ནའི་བྱས་མེད། ད་རིང་གྲོས་ཚོགས་དེ་ཡིན་པ་ཡིན་ནའི་རེད་བ། དེ་ཚོའི་གི་གནས་བབ་དེ་གས་དེ་རེད། དེ་ཕྲན་བུ་ཕྲན་བུ་དེ་གས་དེ་མ་གཏོགས་ཅིག་གི་སྤྱི་ཡོངས་ནས་ད་ལོ་4་དང་ཟླ་བ་10་ཞིག་འགྲོ་གི་རེད། དེའི་ནང་ལོགས་ལ་ཡ་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རེད། བཀའ་བློན་རྣམ་པ་ཚོ་རེད། ད་ནང་བཞིན་གྱི་རྒྱུན་ལས་ཚོགས་པའི་སྐབས་ལ་རྒྱུན་ལས་རྣམ་པ་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་མཐུན་འགྱུར་ཡག་པོ་གནང་སོང་། ལྷག་པར་དུ་དཔལ་ལྡན་ཚོགས་གཙོ་གཞོན་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་མཉམ་རུབ་ཀྱི་འགན་འཁྱེར་བྱས་ཨ་ནི་ཡག་པོ་ཞེ་དྲག་གནང་སོང་། ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ནི་ཞུ་གི་ཡིན། ཨ་ནི་ད་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ལས་དོན་ཚགས་ཚུད་པོ་ཡོང་པ་ལ་ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ལས་བྱེད་ཀྱི་མཐུན་འགྱུར་མེད་པ་ཡིན་ན་ད་དཔེ་མི་སྲིད་ཁག་པོ་རེད། ང་ཚོ་དེ་ད་ལྟ་ལས་བྱེད་ཀྱི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ལས་བྱེད་ཀྱི་ཐོག་ནས་དཀའ་ངལ་འཕྲད་པ་དེ་ཞུ་ས་དེ་འཛིན་སྐྱོང་བཀའ་ཤག་རེད། འཛིན་སྐྱོང་བཀའ་ཤག་ལ་ཞུས་ཡོད་རེད། ཨ་ནི་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ང་ཚོ་གནས་སྟངས་ཅིག་ཚགས་ཚ་དུས་ཙམ་པ་ལ་འཛིན་སྐྱོང་བཀའ་ཤག་ནས་དགོངས་བཞེས་གནང་རོགས་གནང་ཞེས་ད་ད་རིང་གྲོས་ཚོགས་ཚོགས་ཁང་འདི་བརྒྱུད་ནས་འབོད་སྐུལ་ཞུ་གི་ཡིན། དེའི་དྲུང་ཆེ་སུ་རུ་ཕྱིན་པ་ཡིན་ན་ད་དངོས་གནས་རྡ་རམ་ས་ལ་གི་དཀྱིལ་འཁོར་འདི་ནང་ལོགས་ནས་ད་རྒན་གྲས་ཤིག་ནང་ལོགས་ནས་ཞབས་ལོའི་ཐོག་ནས་ཡིན་ནའི་རེད། དགུང་ལོའི་ཐོག་ལ་ཡིན་ནའི་རེད། རྒན་གྲས་རེད། དེ་ཡིན་དུས་ཙམ་པ་ཅིག་གི་ག་ཚོད་རེད། དགུང་ལོ་ཡར་ཕེབས་ཡོད་རེད། ཉམས་མྱོང་ཞེ་པོ་ཅིག་ཡོད་རེད། དེའི་ཐོག་ནས་དྲུང་ཆེ་དབུས་པའི་ཨ་ནི་ལས་བྱེད་ཚང་མ་ལོ་ལ་ཡ་ཨ་ནི་ཚོགས་གཙོ་སྦྲེལ་པོའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ནི་ཞུ་བ་ཡིན། དེ་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ལས་རིམ་ཚོགས་པའི་སྐབས་ལ་གལ་ཆེ་ཤོས་གཅིག་དེ་ང་ཚོ་དམངས་གཙོ་དེ་ཕྱི་གསལ་ནང་གསལ་གྱི་དམངས་གཙོ་ཡིན་ཟེར་ཡ་དེ་རེད། དེ་ཡིན་པའི་ཐོག་ནས་ཨ་ནི་ཅིག་གྲོས་ཚོགས་ནང་ལ་བཀའ་མོལ་ག་རེ་གནང་པ། ལས་རིམ་གང་བྱུང་པ་དེ་གའི་ཚང་མ་ལོ་མི་མང་ལ་ཡ་བརྒྱུད་སྤྲོད་བྱེད་མ་ཐུབ་པ་ཡིན་ན་ཨ་ནི་ཕྱི་གསལ་ནང་གསལ་ཡོང་ཐུབ་ཡ་ཡོད་མ་རེད། ཨ་ནི་དེ་ཡང་གནས་ཚུལ་དེ་ཚོ་ཡང་དུས་ཐོག་ལ་ཕར་འགྲོ་ཐུབ་ཡ་དེ་ཨ་ནི་འཛིན་སྐྱོང་བཀའ་ཤག་བཀོད་ཁྱབ་ཀྱི་འོག་ནས་ཕྱི་དྲིལ་ལས་ཁུངས་ཀྱི་སྒྲ་བརྙན་སྡེ་ཚན་ནས་ཨ་ནི་ད་ལྟ་བར་དུ་ཆ་ཚང་ཅིག་ག་ཚོད་རེད། ད་མཐུན་འགྱུར་གནང་སོང་། ཨ་ནི་གྲོས་ཚོགས་ཚོགས་ཁང་དེ་གསར་པ་བརྒྱབ་བྱས་དངོས་གནས་བྱས་ན་ད་ལྟ་ང་ཚོ་སྒྲ་གི་སྐུད་པ་དེ་གའི་ཚང་མ་ལོ་ས་འོག་ནས་འཐེན་བྱས་འགྲོ་བྱས་ཨོ་ཙི་ཅིག་སྲུང་སྐྱོབ་འདྲ་ཅིག་ཨོ་ཙི་ཡོད་བསམ་སྟེ་རྡ་རམ་ས་ལ་ཙི་ཙི་དེ་གའི་ལག་མ་འཁྱེར་བྱས་ཨ་ནི་དེ་ཏར་སྐུད་མང་པོ་ཅིག་སོ་བརྒྱབ་ནས་ད་རིང་དེ་གྲོས་ཚོགས་ཀྱི་ལས་རིམ་ལ་ཡང་བར་ཆད་འདྲ་བོ་སྤྲད་འགྲོ་སྤྲད་འགྲོ་འདྲ་བོ་བྱས་སོང་། ད་ཡིན་ནའི་ཁོ་རང་ཚོའི་ལས་བྱེད་ཚོས་ཧུར་ཐག་པ་དང་གནང་བྱས་ཨ་ནི་འདི་བ་ཕར་ཚུར་ཅིག་ག་རེ་བྱེད་དགོས་ཀྱི་འདུག་ནས་བྱས། ད་འདིའི་རྗེས་ལ་ཡང་ཏར་སྐུད་བརྗེ་པོ་རྒྱག་དགོས་ཡ་གནས་སྟངས་ཆགས་ས་རེད། དེ་ཚོ་ཡང་རྒྱུན་ལས་ངོས་ནས་བར་བརྒལ་བཀའ་འཁྲོལ་དེ་འདྲ་ཞུ་བ་ཡིན་ན་བཀའ་ཤག་གིས་མཐུན་འགྱུར་གནང་རོགས་གནང་ཟེར་ནས་དེ་འདྲ་ཞུ་ཡ་གཅིག་དང་། ཨ་ནི་ད་ཕྱིས་སུ་འཛམ་བུ་གླིང་ག་བ་ག་ས་ལ་ཡ་ག་ཚོད་བདེ་འཇགས་ཀྱི་གནས་ཚུལ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་གནད་དོན་གྱི་ཐོག་ནས་སྤྱི་འཐུས་རྒྱུན་ལས་ཀྱིས་འཛིན་སྐྱོང་བཀའ་ཤག་ལ་འབོད་སྐུལ་ཞུས་པ་ནང་བཞིན་བྱས་ནས་བདེ་སྲུང་ལས་ཁུངས་ཀྱི་ལས་བྱེད་ཚོས་དེ་གྲོས་ཚོགས་ཕྱི་ནང་ཡར་མར་ཕེབས་མཁན་ཚོ་ལ་ཡ་ཨ་ནི་བརྟག་ཞིབ་གནང་ཡ་དང་དེ་ཚོ་ཡག་པོ་གནང་སོང་། ཨ་ནི་སྐབས་སྐབས་རེ་ང་དེང་སང་ད་དམངས་གཙོ་འགྲོ་ལུགས་ཐོག་ནས་ཨ་ནི་ངོ་རྒོལ་བྱེད་མཁན་དང་དེ་འདྲས་ཡོང་གི་ཡོད་རེད། ཨ་ནི་དེ་ཚོ་སྐབས་ལ་ཡིན་པ་ཡིན་ནའི་བདེ་སྲུང་ལས་ཁུངས་ཀྱིས་ད་བར་དུ་ཡག་པོ་གནང་སོང་། མ་འོངས་པ་དེ་འདྲས་ཡོང་མ་སྲིད་པ་མ་རེད། དེ་ཚོ་ཐོག་ལ་ཡ་སྟངས་འཛིན་ཡག་པོ་གནང་རོགས་གནང་། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཡིན་པ་ཡིན་ནའི་བདེ་སྲུང་ལས་བྱེད་གཉིས་ཀྱི་ལས་བྱེད་གཟེངས་སུ་ཐོན་བྱས་ཨ་ནི་གནས་སྤར་སྔ་སྣུར་དེ་འདྲས་གནང་པ་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་བ་དང་། ད་མཐའ་མ་དེ་ང་ཚོ་དེ་ད་བཙན་བྱོལ་ནང་ཡོད་མཁན་ཚོ་བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་གི་སྐུ་ཚབ་མཚོན་དགོས་ཀྱི་ཡོད་རེད། ཨ་ནི་བོད་ནང་ཡོད་མཁན་གྱི་བོད་མི་ཚོ་ལ་ཡ་ང་ཚོ་ད་ལྟ་འོས་བསྡུའི་ལས་རིམ་འདི་གི་ཐོག་ནས་ཕན་ཚུན་ཏོག་ཙམ་བཤད་རེས་བྱུང་ཡོད་རེད། ཨ་ནི་སྐབས་རེ་སྐབས་རེ་ནུབ་ཕྱོགས་ཀྱི་དམངས་གཙོའི་འགྲོ་ལུགས་ཀྱི་ཤུགས་རྐྱེན་འདྲ་བོ་འདི་ང་ཚོའི་སྒང་ལ་ཤུགས་ཆེ་དྲགས་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རྒྱལ་ཁབ་གཞན་པ་དེ་འདྲའི་ནང་ལ་མང་པོ་ཞིག་ཡོང་གི་ཡོད་རེད། ད་ད་རིང་ང་ཚོ་དེ་ཡོང་པ་འདི་ཡང་རྣམ་པ་ཚོ་བོད་ནང་ལ་ཡོད་མཁན་བོད་མི་ཚོ་ལ་ཡང་ཐུགས་ཕམ་འདྲ་བོ་དེ་འདྲ་བྱུང་ཡོད་པ་ཡིན་ན་བཟོད་གསོལ་ཞུ་བ་དང་སྦྲགས་ནས་ད་ལྟའི་གི་འོས་བསྡུ་ལས་རིམ་འདི་ཚར་བའི་རྗེས་ལ་ཡང་ད་ཚང་མ་ལོ་ཨ་ནི་དཔེ་དངོས་གནས་བྱས་ནས་བློ་མར་བབས་བྱས་རེད་བ། བསམ་བློ་གཏིང་ཟབ་པོ་བཏང་བྱས་ང་ཚོ་ནུས་པ་མཉམ་སྤུངས་བྱེད་ཡ་ལ་འགྲོ་ཐུབ་ཀྱི་རེད་ཟེར་ནས། སོ་སོ་ཡིན་པ་ཡིན་ན་གདེང་ཚོད་ཡོད་ལ། རྣམ་པ་ཚོ་ཡིན་པ་ཡིན་ནའི་ད་རིང་གི་དོན་རྐྱེན་ཁ་ཤས་ཅིག་རྐྱེན་པས་ཀྱི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དཔེ་དུམ་བུ་འདྲ་བོ་ཞིག་མང་པོ་ཞེ་པོ་ཅིག་ཆགས་སོང་བསམ་བསམ་ཞིག་དང་། དེ་ཚོ་ཚུར་བསྡུ་ཐུབ་ཀྱི་མ་རེད་བསམ་ཡ་གི་དགོངས་པ་འདི་མ་བཞེས་རོགས་གནང་ཟེར་ནས་ཞུ་ཡ་དང་། ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོ་ཡིན་པ་ཡིན་ནའི་ད་མཚམས་འདྲ་བོ་ཅིག་བཞག་ཚོད་འདྲ་བོ་ཅིག་བྱས། ད་དངོས་གནས་ཁྱེད་རང་ཚོ་ལག་རྩལ་རེ་མང་པོ་སྟོན་ཡ་འདུག་སྡུག་རི་མེ་རྫས་བཤད་པའི་སྐབས་ལ་ནི་ལག་རྩལ་ལུང་པ་གང་སྟོན་ཡ་འདུག་ནམ་རྒྱུན་མཐོང་ཡ་མེད་རྒྱུ་དེ་རེད། རེད་བ། ད་དེ་ཚོ་དྲན་ག་ལག་རྩལ་སྟོན་ཡ་ཡོད་པ་ཡིན་ན་ད་རྒྱ་ནག་ཕར་ཁ་གཏད་བྱས་སྟོན་དགོས་འདུག་ཟེར་ནས་སྟོན་ཡ་ནུས་པ་དངོས་གནས་དྲང་གནས་ནུས་པ་ག་རེ་ཡོད་པ་ཡིན་ནའི་རེད་བ། རྩོམ་རྒྱག་ཡ་ཡོད་པ་ཡིན་ནའི་རེད། རི་མོ་བྲིས་ཡ་ཡོད་པ་ཡིན་ནའི་རེད། ག་རེ་བྱེད་ཡ་ཡོད་པ་ཡིན་ནའི་ཆ་ཚང་ཅིག་ཕར་རྒྱ་ནག་ལ་ཕར་ཁ་གཏད་ནས་བྱེད་རོགས་གྱིས། ང་བསམ་བློ་གང་ལྟར་ད་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་ལྷག་སུ་གཅིག་ཡོད་མ་རེད། ཚང་མ་ལོག་སེམས་འཚབ་བྱས་ཏེ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་རེད། དེ་ཡིན་དུས་ད་ང་ཚོ་རྒྱལ་བ་རིན་པོ་ཆེ་ཐུགས་མི་ཕམ་ཡ་ཅིག་ཁོར་ཡུག་བསྐྲུན་དགོས་ཡ་དང་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ག་རེ་ཡིན་པ་ཡིན་དེ་ཚོ་ང་ཚོ་སྒྲུབ་ཐུབ་ཡ་གི་འབད་བརྩོན་ཞུས་པ་ཡིན་ན་ཨ་ནི་རང་བཞིན་གྱི་དམ་ཚིག་ཡག་པོ་བྱུང་གི་རེད། དམ་ཚིག་བརྟན་པོ་བྱུང་གི་རེད། དམ་ཚིག་བརྟན་པོ་བྱུང་པ་ཡིན་ན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་གྱི་རེད། ཁ་ནས་ང་ཚོ་སྐུ་ཚེ་ཞབས་པད་བརྟན་པ་ཤོག་ཟེར་ཡ་དེ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ལས་ཀྱི་ཐོག་ནས་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡ་གི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ཙམ་པ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བརྟན་ཡ་གི་ཆེད་དུ་སྐུ་ཚེ་ཞབས་པད་བརྟན་ཡ་གི་ཆེད་དུ་ང་བསམ་བློ་ལས་དོན་ག་རེ་བྱས་པ་ཡིན་ནའི་ཨ་ནི་རྒྱལ་བ་རིན་པོ་ཆེ་ཐུགས་ཕམ་མི་ཡོང་ཡ་དང་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ལས་དེ་ཙམ་ཅིག་བསྐྱོན་ནས་གནས་སྟངས་དཀའ་ལས་ཁག་པོ་མང་པོ་ཞེ་པོ་ཅིག་གི་འོག་ནས་ཨ་ནི་སྐུ་ལས་བསྐྱོན་ནས་ད་ལྟ་བར་དུ་བཟོ་བཞག་པ་དེ་ཐོར་ཤི་དེ་མི་འགྲོ་ཡ་ཅིག་ད་འགན་དེ་ང་ཚོ་བསམ་བློ་ལ་ཡོད་རེད། དེ་གནང་རོགས་གནང་ཞེས་ཞུ་བའི་ཐུགས་རྗེ་ཆེ།